སྤྱིར་བཏང་གི་ང་ཚོ་རབ་བྱུང་བ་དེ་ཡིན་ན་གཞི་རྩའི་གི་ཆ་ནས་ཆོས་ལུགས་ཀྱི་སློབ་སྦྱོང་ནི་ར། དེ་ཡིན་ནའང་ཆི་ཟིག་གོ་རྒྱུ་དེ་ད་ཅིག་དེ་རིང་ཁ་སང་གི་གྲྭ་མང་དེ་སྤྱི་ཚོགས་འདིའི་ནང་གི་གྲྭ་མང་ཟིག་གོ་ར། དེ་མོ་གི་གྲྭ་མང་ཟིག་ཆི་ཟིག་གོ་རྒྱུ་དེ་བོད་ཀྱི་ཐུན་མོང་གི་རིག་གནས་ཟེར་ན་ཆོག་གི། ནུབ་ཕྱོགས་ཀྱི་རིག་གནས་དེ་དག་སྤྲོ་བ་བྱས་ནས་ཆོས་ལུགས་འདི་དང་ཆི་ཟིག་གོ་རྒྱུ་རྩ་བ་ནས་ཁ་བྲལ་དགོས་ནི་དེ་མོ་རེད། ཡིན་ནའང་ནི་ཐུན་མོང་གི་རིག་གནས་དེ་དང་དེ་ནས་ནུབ་ཕྱོགས་ཀྱི་རིག་གནས་ད་གང་གང་ཡིན་ན་དེའི་ནང་གི་ད་གྲུབ་འབྲས་ལོན་རྒྱུ་ན་མ་དེ་སྟོབས་ཆེ་གི་གྲུབ་འབྲས་འདྲ་བོ་ལོན་རྒྱུ་ནི་དེ་མོ་རེད། ཡིན་ན་ག་རེ་ཟེར་དགོས། ད་ཆི་ཟེར་དགོས་ནི་ཆོས་ལུགས་དེ་མ་སྦྱངས་ད་ཅིག་ཐུན་མོང་རིག་གནས་དང་དེ་མོ་ཅིག་གྲུབ་འབྲས་འདྲ་བོ་ལོན་སོང་ན་དེ་གྲྭ་བ་ཟེར་མཚོན་ན་འགྲིག་ནི་རེད། ལགས་སོ་ལགས་སོ། ང་ཅག་གྲྭ་བ་ཟིག་ག་མཚོན་ན་ད་སློབ་སྦྱོང་བྱེད་ས་གཙོ་བོ་དང་ཆོས་དང་འབྲེལ་བའི་རིག་གཞུང་རེད། ད་ཡ་ལ་ཁྱེད་ཀྱི་དྲི་བ་རེད། ད་ཐུན་མོང་རིག་གནས་ད་ང་ཅག་གི་ཆི་ཟེར་གོ་ནོ་སྒྲ་སྙན་སྨན་རྩིས་ལ་སོགས་པ་དེ་བཞིན་དུ་ད་ཕྱི་སོ་གི་རིག་གནས་དེ་གཉིས་ཀྱི་ནང་ནས་སྦྱངས་ན་གྲུབ་འབྲས་འདྲ་འགྲོ་ཞིག་གི་ནང་ནས་འཇོག་འཇོག་གི་ད་རེད། ཨོ་རེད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 ། ད་དེ་སྤྱིར་བཏང་གི་ཟེར་མི་ཤེས་གི་ར། ད་100%་བཤད་ཁག་པོ་ཟིག་རེད། གྲུབ་འབྲས་གང་གི་ནང་ནས་འཇོག་ནི་རེད་ཟེར་ན་བཤད་དཀའ་མོ་ཟིག་རེད་བསམ་འདུག་གི། ད་ནི་མྱི་དང་མྱི་ལྷན་སྐྱེས་གི་བག་ཆགས་མི་འདྲ་གི། ལ་ལ་ཟིག་རྩོམ་རིག་འདྲ་འདྲ་སྙན་ངག་དང་དེ་མོ་བྲིས་ཚིག་གི་དེའི་ཕྱོགས་ག་ཅག་ཅིག་གི་ཆི་ཟེར་གོ་ནོ་གི་གཤིས་ཀ་རྩ་ནས་གཤིས་སླ་མོ་ཟེར་ནས་དེ་གི་བག་ཆགས་ཡོད་ས་དེ་མོ་ཡོད་ནི་རེད། ལ་ལ་ཡང་རི་མོ་འདྲ་དེ་མོ་བྲིས་ཚིག་གི་ཅག་ཅིག་གི་རི་མོ་གི་ཕྱོགས་ག་ཡང་ཁོ་ལྷན་སྐྱེས་གི་རིགས་ཁྱད་པར་ཅན་ཡོད་ནི། དེ་མོ་ཟིག་རེད། ལ་ལ་ནང་ཆོས་ཀྱི་གཞུང་མཚན་ཉིད་ཀྱི་གཞུང་གཏིང་ཟབ་པོ་དཀའ་གནད་ཡ་སྦྱངས་ན། དེ་ཐོག་ཅག་ཅིག་གི་ཁྱད་ཆོས་ཡོད་ནི་མ་གཏོགས་གཞན་ཡང་ཅིག་བརྡ་སྤྲོད་ལ་སོགས་པ་དེ་མོ་སྦྱངས་ན་ཡང་། དེ་གྲུབ་འབྲས་ཅག་ཅིག་ཡོང་ས་མི་འཇོན་ནི། དེ་མོ་ཟིག་རེད། དེ་བཞིན་དུ་ནུབ་ཕྱོགས་ཀྱི་རིག་གནས་ཡིན་ན་རིག་གནས་གང་དང་གང་ཡིན་ན། མྱི་རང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 ་གི་ལྷན་སྐྱེས་ཀྱི་ནུས་པ་མི་འདྲ་བ་དེ་100%་རེད། དེ་ཡིན་སོང་ན་རིག་ཚན་འདིའི་ནང་ན་གྲུབ་འབྲས་ལོན་ཁ་སླ་གི། རིག་ཚན་འདིའི་ནང་ནས་གྲུབ་འབྲས་ལོན་ཁ་མི་སླ་གི་ཟེར་གི་རྒྱུ་དེ། ཙི་གེ་ཟིག་བཤད་ཁག་པོ་རེད་ར། ད་དེ་ཡང་རིག་ཚན་སོ་སོ་གི་ཐབས་དང་དེ་ནས་དགེ་རྒན་མི་འདྲ་བ་དང་དེ་ཚོའི་དབང་གིས་ཙི་གེ་ཙི་གེ་རེ་ཁྱད་པར་ཡོད་ན་ཐང་། ད་སྤྱིར་མྱི་རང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 ་གི་ལྷན་སྐྱེས་ཀྱི་ནུས་པ་མི་འདྲ་བ་རེད། ད་གི་ད་ང་ཅག་དགེ་འདུན་པ་ཟིག་ག་མཚོན་ན་ཟེར་གོ་ནི་ར། ད་དགེ་འདུན་པ་ཟིག་ག་མཚོན་ན་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་འབྲེལ་བའི་གཙུག་ལག་དེ་སྦྱང་བ་ཡེད་རྒྱུ་གཙོ་བོ་རེད་བསམ་གི། ད་ངའི་ལྟ་ཚུལ་རེད་ར། ཅིའི་ཕྱིར་ཟེར་ན་ང་ཅག་གིས་གང་ལྟར་གྲྭ་བ་བྱེད་རྒྱུའི་ལམ་དེ་ཞུགས་ནི་ད་གལ་ཏེ་སྐུ་ཚེ་གང་ལ་གྲྭ་བ་བྱེད་རྒྱུ་ཡིན་ཕྱིན། སྐུ་ཚེ་གང་ལ་གྲྭ་བ་བྱེད་རྒྱུ་ཡིན་ཕྱིན། ཡིན་དང་མིན་གི་གྲྭ་བ་དང་རྗེས་སུ་མཐུན་པའི་རང་གི་མི་ཚེའི་ལྟ་ཚུལ་ཟིག་མ་ཆགས་ཚིག་གི་རང་གི་མི་ཚེ་དང་འགལ་འདུ་ཅན་ཟིག་གི་གང་འཇོན་ནི་རེད། གང་རེད་ཟེར་ན་ལུས་ངག་གི་ཁྲིམས་མང་བོ་ཟིག་ཡང་གནས་དགོས་ནི། སེམས་ཡང་ལུས་ངག་གི་ཁྲིམས་དེ་དང་རྗེས་སུ་མཐུན་པ་ཟིག་ཆགས་མི་ཐུབ་པ། དེའི་བར་ན་མྱི་ཚེ་དེ་དཀའ་མོ་དཀའ་མོ་ཟིག་རང་གི་རང་གི་སྙིང་བོ་མིན། རང་གི་རང་མཐོང་ཆུང་བྱེད་དགོས་ནི། དེ་མོ་གི་གནས་སྟངས་ཟིག་དེ་མོ་ཟིག་ཆགས་ཆེ་རུང་གི་བསམ་གི། ཡང་ལ་ལ་ཟིག་ཅིག་གྲྭ་བ་གྲྭ་བ་ལོག་མི་ཐུབ། གྲྭ་བ་ཟིག་ཡེད་རྒྱུ་ཟིག་ཡིན་ན་གྲྭ་བ་ཟིག་གི་སེམས་ཁམས་ཡང་ཆགས་མེད། འདི་མོ་གི་དཀའ་ངལ་འཇིག་རྟེན་ན་མང་བོ་ཡོད་གི་ར། སྤྱིར་ན་མྱི་ཟིག་གི་གྲྭ་བ་ཡིན་མིན་ཟེར་རྒྱུ་དེ་རང་དབང་གཙང་མ་རེད། དེ་ལ་སུས་ཀྱང་བཙན་པོ་བྱེད་ས་འཇོན་ནི་མ་རེད། རེད། ད་མྱི་ཟིག་གི་ཁོའི་གྲྭ་བ་བྱེད་ཟེར་ནོ་དོན་དག་ཆི་ཟིག་ཟེར་ན་འདུལ་བའི་ཁྲིམས་ལ་གནས་ནི་དོན་དེ། འདུལ་བའི་ཁྲིམས་ལ་གནས་ཟེར་ནོ་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་ལུས་ངག་གི་བཅས་མཚམས་མང་བོ་ཟིག་གནས་རྒྱུ་བ་ད་རྩ་བ་བཞོ་གཙོ་བོ་ཡི་དོན་དང་ད་ནི་གཞན་པ་ཐམས་ཅད་ལ་གང་ལ་གང་འཚམ་གནས་རྒྱུ་དེ་མྱིང་གྲྭ་བ་བྱེད་ཟེར་ནི་རེད། དེ་ནི་ལུས་ངག་གི་ཁྲིམས་དེ་ལ་གནས་དགོས་འདུག་ན་དེའི་ལྟག་ན་བསམ་བློ་ཟེར་བ་ནི་རེད། དེ་ལུས་ངག་གི་ཁྲིམས་དེའི་གྲོགས་སུ་མ་སོང་བ། བསམ་བློ་དེ་ལུས་ངག་གི་ཁྲིམས་དེའི་རྒྱབ་ལོགས་ག་ཆགས། ལུས་ངག་གི་ཁྲིམས་གཉིས་ཀ་ཡང་དེ་ནས་ཧར་ར་ཆགས་སོང་དུས་དེ་ནི་མྱི་ཚེ་འདི་འགལ་འདུའི་ཕུང་བོ་ཟིག་ག་ཆགས་འགྱོ། དེ་ཆགས་སོང་དུས་འདུལ་བའི་བཅས་མཚམས་ལ་གནས་ཟེར་ན་ཆོག་གི། བཅོམ་ལྡན་འདས་ཀྱིས་གསུངས་པའི་ལུས་ངག་གི་བསླབ་ཁྲིམས་དེ་ལ་གནས་དགོས་དུས་བསམ་བློ་གི་ཆ་ནས་སྟེང་ནས་ཡང་ལུས་ངག་གི་བསླབ་ཁྲིམས་དེ་ལ་གནས་པའི་རིན་ཐང་དང་དེ་ལ་གནས་པ་དོན་དང་ལྡན་པ་ཟིག་ཡིན་སྙམ་པའི་གི་བསམ་ཚུལ་ཡོད་དགོས་ཀྱི་རེད། དེའི་བསམ་ཚུལ་དེ་ཡོད་དགོས་ན་ནང་པའི་གཙུག་ལག་རིག་གནས་ཀྱི་ནང་ནས་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཆི་ཟིག་བསྟན་ཡོད་ད། དེ་གང་ཟག་སྒེར་རེ་རེའི་ཚེ་སྲོག་དང་གང་ཟག་སྒེར་རེ་རེ་གི་མི་ཚེ་གི་དོན་སྙིང་དང་རིན་ཐང་ལ་ཕན་ཚུན་བར་འབྲེལ་བ་ཆི་ཟིག་ཆི་ཟིག་ཡོད། དེ་སློབ་རྒྱུ་དེ་ང་ཅག་གི་གཙོ་བོ་ཟིག་ཡིན་གྱི་རེད་བསམ་འདུག་གི། དེ་གཙོ་བོ་ཟིག་ཡིན་གྱི་རེད་བསམ་གི། འོན་ཀྱང་དེ་དང་རིག་གནས་གཞན་གཉིས་ཀ་འགལ་བ་ལྟག་སྤྲོད་ཨེ་རེད་ཟེར་ན་འགལ་བ་ལྟག་སྤྲོད་རྩ་བ་ཉིད་ནས་མ་རེད་བསམ་གི། གལ་ཏེ་སོ་སོའི་དབང་པོ་དང་ཁམས་དང་མོས་པ་གིས་ལྕོགས་ན་ཤེས་རིག་ཇི་ཙམ་རྒྱ་ཆེ་བ་ཟིག་ཤེས་ན་ཡང་དེ་ཤིན་ཏུ་ཡག་པོ་རེད་ར། ཤིན་ཏུ་ཡག་པོ་རེད། ཆི་ཟེར་ནས་གོ། མདོ་སྡེ་རྒྱན་ནས་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། དེ་བས་གཞན་དག་སེལ་གྱིས་རྗེས་སུ་བཟུང་ཕྱིར་དང་། རང་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱེད་ཟེར་ན་ད། རིག་པའི་གནས་ཐམས་ཅད་ལ་བསླབ་དགོས་ནི་རེད་མ་གཏོགས་རིག་པའི་གནས་ཐམས་ཅད་ལ་མ་བསླབ་ན་ཐམས་ཅད་མཁྱེན་པ་ཟེར་རྒྱུའི་ལམ་ཆི་ཟིག་ཐོབ་ནི་རེད་ད་གསུངས་ག་གི། དེ་ཡིན་སོང་ན། རང་གི་གྲྭ་བ་ཟིག་ཡིན་ཕྱིན་ནང་པའི་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་རྩ་བ་བྱས་པའི་ཐོག་ནས་ཤེས་རིག་རྣམ་གྲངས་གཞན་ཐམས་ཅད་ལ་སློབ་རྒྱུ་བོ་དེ་ཐེག་པ་ཆེན་པོའི་ཉམས་ལེན་ཡིན་འདུག་ན། དེ་ཚོ་ཅག་ཅིག་འགལ་བ་མེད་གི་དུ་བསམ་གི། ང་བསམ་ཚུལ་དེ་མོ་ཟིག་རེད། ཡིན་ན་ད་ང་ཚོ་འདི་གི་ཁྱེད་རྣམ་པའི་སློབ་གླིང་འདི་འདྲ་ཟེར་ན་རྨང་གཞིའི་སློབ་གླིང་རེད་ར། རྨང་གཞིའི་སློབ་གླིང་འདིའི་ནང་ན་ནང་པའི་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་ཀྱི་རྩ་བའང་སློབ་གོ་ནི་རེད་ད། ནམ་ཞིག་སྐབས་དེ་ཁྱེད་རྣམ་པའང་སོ་སོའི་བསམ་བློ་འགྱུར་བ་ལ་སོགས་པ་སོང་ནི་ད་ད་ཆ་ས་ནི་ར་དེ་མོ་བུད་སོང་ན། དེ་དུས་ཤེས་རིག་ཟིག་གི་རྨང་གཞི་ཟིག་དགོས་གི་ཟིག་དེ་ནི་ད་ཡོངས་ཁྱབ་པ་ཁག་དེ་ནི་ད་བརྡ་སྤྲོད་ལ་སོགས་པ་དེ་གི་རྨང་གཞི་སློབ་གོ་ནི་རེད། ད་གི་འདིའི་གནས་སྐབས་འདྲ་ཟིག་ན་ཁྱེད་རྣམ་པས་ཆི་ཟིག་གོ་ནི་རེད། རྨང་གཞི་དེ་དག་ཐམས་ཅད་ཀྱི་ནང་ན་སོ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 འི་ཆ་ཤས་བླངས་ནས་གང་ལ་གང་འཚམ་གི་ད་རྩོམ་རིག་ཟེར་ན་རེད། རྩིས་རིག་ཟེར་ན་རེད། རྒྱ་ཡིག་ལ་སོགས་པ་འདི་ནང་ཁྲིད་ཁ་གི་ཐམས་ཅད་ཀྱི་ནང་ཆ་ཤས་བླངས། དེ་མོ་སོང་ཙི་གི་དེ་ནས་ཡར་ལོ་ཆེན་པོ་ཆེན་པོ་ཆགས་དུས་ན་རང་ཉིད་གང་གི་ནང་ན་རིགས་ཁྱད་པར་ཅན་ཡོད་ད་གང་གི་ནང་བག་ཆགས་བཟང་བོ་ཡོད་རིམ་པས་རིམ་པས་ལྷང་འབུད་ཡོང་ནི་རེད་ར། དེ་ནས་ག་ལེ་ག་ལེ་འདམ་ཀ་ཡེ་ཆོག་གི་རེད། དེ་མོ་ཟིག་རེད། དེ་ནས་དྲི་བ་གསུང་མཁན་ཡོད་ན་གསུངས། དགེ་རྒན་རྣམ་པས་དྲི་བ་གསུངས་ན་འགྲིག་གི། ཁྱད་པར་མེད་གི། ཡ། རྒན་གྱི་སྐུ་ཚེ་གི་ཧྲིལ་ལ་ཟེར་དགོས་འདྲ། དུང་དཀར་ཆེས་མཐོ་ཤོས། ད་ཡར་སྐུ་དུང་དཀར་ཆེས་མཐོ་ཤོས་ལེགས་བཤད་དང་ཟེར་དགོས་ར་རྒན་གྱི། ཡང་ན་རྒན་གྱི་སྐུ་ཚེའི་ཁྲོད་དུ་ཅིག་དམིགས་བསལ་གྱི་བག་ཆགས་ཟབ་ཤོས་དེ། དེ་འདྲ་གི་ལེགས་བཤད་དང་ཞབས་ཕྱི་ཟེར་ན་དེ་དམིགས་བསལ་ལ་སྐོར་ཅིག་ཆ་ཚང་བ་འདྲ་དང་འདི་རིགས་ཀྱི་ལོ་ཙཱ་བ་ཟེར་དགོས་འདྲ། ཅིག་ཉོ་ར་སྐུ་ཚེ་བ་ཟེར་དེ་ལྟ་ཟེར་གྱི་འདུག་ཟེར། མྱི་ཚེའི་ནང་ང་ཤུགས་རྐྱེན་ཐེབས་ཤོས་གི་ཆི་ཟིག་གོ་ནོར་གོ། རྩོམ་ཡིག་དང་བྱ་བ་དེ་དག་གསུངས་པ་ད་ཨ་རེད་ལགས། ད་དེ་ཟིག་གི་དངོས་གནས་ངས་ལམ་སང་ལམ་སང་བཤད་མི་ཤེས་གི་ར། མི་ཚེ་འདི་ནང་ན་བཤད་མི་ཤེས་གི། ད་གི་ང་འདྲ་ཟེར་ན་དགེ་རྒན་གི་ནང་ནས་དངོས་སུ་སློབ་སྦྱོང་བྱེད་མྱོང་ནི་དགེ་རྒན་གི་ནང་ནས་གང་ཟག་གི་ནང་ནས་མི་ཚེ་འདི་ལ་ང་ཤུགས་རྐྱེན་ཆེས་ཆེ་ཤོས་གི། དེ་ནས་ཆི་ཟིག་གོ་ནོར་གོ། ད་དགེ་བའི་བཤེས་གཉེན་གཉིས་འདྲ་འདྲ་ཟིག་ཡོད། གཅིག་ང་ཀིརྟི་དགོན་པའི་ནང་དང་མ་ང་ཡོད་ནི་སྐབས་ང་དགེ་རྒན་གི་མྱིང་ཨ་ཁུ་བློ་བསྟན་ཟེར་ནི། ཨ་རིག་བློ་བསྟན་ཟེར་ནི། ད་ང་མི་ཚེ་འདིའི་ནང་ན་ཤུགས་རྐྱེན་ཆེས་ཆེ་བའི་དགེ་རྒན་གཙོ་བོ་ཡིན། དེ་ནས་དབུས་ལྷ་ལྡན་སེ་ར་དགོན་པའི་གླིང་ནས་རྒན་ཟླ་གྲགས་དགེ་རྒན་ལ་བསྟེན་ནི་རེད། དེ་ནས་རྒན་རིན་པོ་ཆེ་དེ་ཡང་ཁོང་ད་ང་མི་ཚེ་འདིའི་ནང་ཤུགས་རྐྱེན་ཆེས་ཆེ་ཤོས་དགེ་རྒན་ཡིན་འདུག་ན། ཁོང་རྣམ་པ་གཉིས་ཀ་ང་མཚོན་ན་གང་ཟག་གི་ངོས་ནས་མི་ཚེ་འདི་ལ་ཤུགས་རྐྱེན་ཆེས་ཆེ་ཤོས་གི་དགེ་རྒན་ཡིན་བསམ་གི། ད་དངོས་སུ་ཆི་ཟིག་གོ་ནོར་གོ་མཇལ་བའི་དགེ་རྒན་རེད། ད་ནི་དངོས་སུ་མཇལ་མ་མྱོང་ནི་གི་མཁས་པ་དང་ད་དེ་ཚོ་གི་ད་ལྟ་ཞལ་བཞུགས་པ་དེ་ཚོའི་ནང་ན་ད་སོ་སོའི་བསམ་བློ་དང་འདིའི་མི་ཚེ་ནང་ཤུགས་རྐྱེན་ཐེབས་ཤུགས་ཐེབས་མཁན་མང་བོ་ཟིག་ཡོད་གི། ད་དེ་ཚོ་དེ་རིང་རེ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 ་ནས་གི་ཆ་གླེང་མ་གླེང་མེད་གི་བསམ་འདུག་གི། ད་ལྟ་སྤྱིར་བཏང་ང་སྒེར་གི་དོན་དག་ཟིག་རེད། ད་ཁྱེད་ཀྱི་དྲི་བ་ཟིག་འདུག་ན་ང་དེ་ཡང་ལན་ཙམ་རྒྱག་ས་མི་ཡོང་ནི་རེད། ད་དེ་མོ་ཟིག་རེད། ད་གི་ང་འདྲ་ཟིག་ཡིན་ཁ་ཡིན་ན། ཆི་ཟིག་གོ་ནོར་གོ་མྱི་རྩོད་པ་ཅན་ཟིག་རེད་ར། ད་ལ་ལ་ཟིག་གི་བོད་ཀྱི་ཆོས་དང་རིག་གནས་དང་སངས་རྒྱས་ཀྱི་བསྟན་པ་ཤ་ཚ་ཟེར་ནི་རེད། ད་ཤེས་ན་ཆོག་གི། ཁུར་གི་ཡོན་ཏན་ཡོད་ན་ཆོག་གི། མེད་ན་ཆོག་གི། གང་ལྟར་བསམ་པ་དཀར་བོ་ཟིག་ཡོད་བསམ་ནས་དེ་འདྲའི་གི་ངོས་འཛིན་མཁན་ཡང་ཡོད་རྒྱུ་རེད་ར། ལ་ལ་ཟིག་གི་བོད་ཀྱི་ཆོས་དང་རིག་གནས་དང་སངས་རྒྱས་ཀྱི་བསྟན་པ་ཤེས་མཁན་གི་གཏེ་བོ་ཡིན་ཟེར་མཁན་ཡང་ཡོད་ནི་རེད། ད་དེ་ཐམས་ཅད་པོ་དངོས་པོ་གཅིག་ལ་གང་ཟག་སོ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 ་གི་མཐོང་ཚུལ་མི་འདྲ་བ་100%་ཡོང་ཆོག་གི་རེད་ར། དེ་གཅིག་བྱས་ན་ང་ངོ་ན་དེ་གཉིས་ཀའི་ཆ་ཡོད་གོ་ན་ཐང་དེ་ཤེས་ནི་མ་རེད། དེ་རེད། དེ་མོ་ཟིག་ཡོང་དགོས་གཅིག་གི་རྒྱུ་མཚན་དེ་མོ་ཟིག་གི་དོན་དག་བཤད་ཁྱེར་འོང་དུས་ན། མྱི་ཟིག་གི་མྱི་ཚེ་གི་འགྱུར་ལྡོག་མང་ང་ཟིག་བཤད་དགོས་བཞག་ནི་ར། མྱི་ཟིག་གི་མྱི་ཚེ་འགྱུར་ལྡོག་མང་ང་ཟིག་བཤད་སོང་ན། ང་འདྲ་འདྲ་ཟིག་ཡིན་ན། རང་གི་ཤེས་ཚོད་ཤོད་ཚོད་གི་ད་ལྟའི་གི་འཇིག་རྟེན་སྤྱི་གི་སྒྲོམ་དང་ལྷག་པར་དུ་བོད་གི་ད་ལྟའི་གི་ཤེས་རིག་གི་གནས་སྟངས་འདིའི་འོག་ཏུ། ང་ཚོའི་སྲོལ་རྒྱུན་གི་རིག་གནས་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་ཆོས་དང་འབྲེལ་བའི་རིག་གནས་རྩ་བ་བྱས་པའི་རིག་གནས་འདི་ཆི་ཟིག་གནས་དགོས་བསམ་རྒྱུ་དེའི་དོན་དག་སེམས་ཁུར་འདྲ་འདྲ་དེའི་དོན་དག་བསམ་གཞིག་བཏང་མཁན་ཟིག་ད་གི་དེའི་བསམ་གཞིག་དེ་བཏང་དུས་གོ་རིམ་གི་ནང་ནས། ད་འགྱུར་ལྡོག་ཟིག་རབ་དང་རིམ་པ་ཟིག་བསམ་བློའི་ནང་སོང་ནི་རེད། ད་གི་དེའི་གི་འགྱུར་ལྡོག་དེ་ཐམས་ཅད་པོ་དེ། ཕྱི་རོལ་གྱི་རྐྱེན་དང་ཕྱི་རོལ་གྱི་གནོན་ཤུགས་དང་། དེ་འདྲའི་གི་སོང་ནི་ཟིག་ཡང་མ་རེད། ད་ཡིན་དང་མིན་གི་ང་རང་གི་གང་ལ་གང་འཚམ་གི་སློབ་སྦྱོང་འདྲ་འདྲ་ཡིན་འདང་འདྲ་འདྲ་རྒྱག་ཁ་ཡིན་ནི་ནང་ནས་བྱུང་ནི་ཟིག་རེད་ར། དེའི་ནང་ནས་ད་མྱི་ཚེ་འགྱུར་ལྡོག་གཙོ་བོ་གཅིག་དང་མ་ང་ཚོ་སེ་ར་འགྲོ་གོ་ནི་གནས་སྐབས་དེ་རེད། ང་ཚོ་སེ་ར་འགྲོ་གོ་ནི་གནས་སྐབས་དེ་རེད། ད་ང་ཚོ་སེ་ར་འགྲོ་གོ་ནི་གནས་སྐབས་དེ་ལྟ་བུ་ཟིག་མཚོན་ན། ང་ཚོ་བོད་གི་ཤེས་ཡོན་པའི་སྡེ་དེ་ན། ངའི་སྣང་ཚུལ་ཟིག་རྩོད་པ་ཟིག་ཆི་ཟིག་ཛ་དྲག་ཟིག་གཉིས་ཡོད་གི་དེ་རེད། ཛ་དྲག་གཅིག་ཆི་ཟིག་རེད་ཟེར་ན་ཁག་གཅིག་གི་ ང་ཚོའི་སྲོལ་རྒྱུན་གྱི་ཆོས་དང་རིག་གནས་འདི་དག་ཐམས་ཅད་མི་རིགས་འདི་ཡར་རྒྱས་འགྱོ་བྱེད་ཀྱི་བཀག་རྡོ་གཙོ་བོ་རེད། དེས་ན་མི་རིགས་འདི་ཡར་རྒྱས་འགྱོ་དགོས་ན་དེ་སྤང་དགོས་ནི་རེད་ཟེར་རྒྱུ་དེ་ཁ་གསལ་བོ་ཡིན་ནོ་ད་གསུང་མཁན་གྱི་ཁག་གཅིག་དེ་རེད། དེ་ནས་ཁག་གཅིག་གིས་ད་དེ་གཏན་ནས་མ་རེད། མི་རིགས་ཟེར་གི་འདུག་རྒྱུ་དང་སྲོལ་རྒྱུན་གྱི་རིག་གནས་ཟེར་རྒྱུ་དེ་ནི་ཁ་ཁ་རྩ་བ་ཉིད་ནས་ཡེད་རྒྱུ་ནི་མ་རེད། དེ་སྤང་དགོས་ཟེར་ནོ་ནི་མི་རིགས་སྤང་དགོས་ཟེར་ནོ་གཉིས་ཀ་དོན་གཅིག་རེད། དེ་སོང་ན་སྲོལ་རྒྱུན་གྱི་རིག་གནས་དེ་འཛིན་རྒྱུ་དེ་མི་རིགས་འཛིན་རྒྱུ་རེད། དེས་ན་དེ་སྤང་དགོས་ཟེར་མཁན་དེ་ཐམས་ཅད་དོན་ལ་མི་རིགས་ཀྱི་དགྲ་བོ་རེད། དེ་འདྲའི་གསུང་མཁན་ཁག་གཅིག་བྱུང་ནི་རེད་ར། ད་ག་དེའི་སྐབས་གནས་སྐབས་དེ་མོ་ཟིག་རེད། སྐབས་དེ་དུས་ཀྱི་ང་ནང་ཚོ་ཙིག་དེ་མོ་ཟིག་ཡིན་བསམ་གི། ད་དངོས་ཡོད་གནས་ཚུལ་ཡིན་མིན་ཡང་ཁྱེད་རྣམ་པས་ཞིབ་འཇུག་ཡིན་ན་ཤེས་ནི་རེད། ད་སྐབས་དེའི་གི་ང་ཚོའི་ཤེས་ཡོན་པའི་སྡེ་གི་བོད་མི་རིགས་དང་བོད་ཀྱི་ཆོས་དང་རིག་གནས་ཀྱི་མདུན་ལམ་མ་ལྟ་སྟངས་ཀྱི་བར་གྱི་འགལ་བ་དེ་སྐབས་དེ་དུས་དེ་མོ་ཟིག་རེད། ད་དུང་ངི་དེའི་བར་ནས་ཆི་ཟིག་གོ་ནོར་བོ་ང་རང་གི་བསམ་པའི་ནང་དེ་གི་དབུས་ཟིག་འདྲ་འདྲ་བར་ཟིག་འདྲ་འདྲ་ཟིག་ན་ཡོད་ནི་བསམ་ཚུལ་ཟིག་བཏོན་ནི་ཚིག་འདྲ་བོ་ཡིན་ནི་རེད། ད་ཆགས་ཡོད་མེད་ཤེས་ནི་མ་རེད་ར། དེ་ནས་ངའི་བསམ་པའི་ནང་མི་རིགས་ཟིག་གི་བསམ་བློའི་སྟེང་ན་ཁུར་གི་རྣམ་ཤེས་དང་ལོ་ངོ་སྟོང་ཕྲག་མང་བོ་ཟིག་འདྲེས་བསྡད་ཡོད་ནི་རིག་གནས་དེ། གལ་ཏེ་གཅིག་གིས་སྤང་དགོས་ཟེར་རུང་དེ་སྤང་ཐུབ་རྒྱུ་ཟིག་མ་རེད། གལ་ཏེ་དེ་སྤང་དགོས་ཟེར་ན་ད་དེའི་ལས་འགུལ་དང་བྱ་བ་ཟིག་རྩོམ་ཟིག་གི་ལོ་ཡི་ལས་འདིའི་ཆག་སྒོ་ཟིག་ཡོང་རྒྱུ་དེ་འགྲོ་བ་མིའི་རིགས་ཀྱི་ཉམས་མྱོང་གི་ཐོག་ནས་གྲུབ་བསྡད་པ་ཞིག་རེད། རེད། ད་ཡང་རང་གི་བསམ་པའི་ནང་སོ་སོའི་མི་རིགས་ཡར་རྒྱས་འགྱོ་བའི་ཆེད་དུ་ཟེར་ན་ཆོག་གི། གང་ལྟར་དེ་སྤང་དགོས་གི་ཟེར་ནོ་ལྟ་ཚུལ་རྩོམ་པ་དེ་ཡང་ཉེས་པ་ཞིག་མ་རེད། མྱི་སུ་དང་སུ་ཡིན་ན་རང་རང་ལ་རང་གི་ལྟ་ཚུལ་དུ་འདོམས་པའི་དབང་ཆ་ཡོད་ནི་རེད། དེས་ན་དེ་གཉིས་ཀ་མཐའ་ཅུང་ཟད་ཙིག་གནས་ཡོད་གི་བསམ་རྒྱུ་བསམ་ཚུལ་དེ་ཙིག་གི་སེམས་མ་ཡོང་ག་གི་གཅིག་རེད། གཉིས་ནས་འཇིག་རྟེན་འདི་གི་མི་རིགས་གང་དང་གང་གི་ལོ་རྒྱུས་ལ་བལྟས་ན། རིག་གནས་ཀྱི་སྲོག་དེ་བསྒྱུར་རྒྱུ་དཀའ་མོ་རེད། ལམ་ལུགས་དང་ལམ་དང་ལུགས་སྲོལ་དེ་བསྒྱུར་རྒྱུ་ཀྱག་ཀྱག་ཡོད་རྒྱུ་ཟིག་རེད་ར། དང་མ་ང་ཀྲུའུ་ཞུས་ཆིང་གི་འཆད་ཁྲིད་ཙིག་འཆད་ཁྲིད་ཙིག་མ་རེད། རྩོམ་ཟིག་བལྟ་མྱོང་། ཧྲང་ཧའེ་གི་ཧྥུ་ཏན་སློབ་ཆེན་གི་ཀྲུའུ་ཞུས་ཆིང་གི། ཀྲུའུ་ཞུས་ཆིང་གིས་ཧྥ་རན་སི་གི་གསར་བརྗེ་ཆེན་པོ་དེ་བཤད་གི། ཧྥ་རན་སི་གི་གསར་བརྗེ་ཆེན་པོ་དེ་བཤད་དུས་ན། ཧྥ་རན་སི་གི་གསར་བརྗེ་ཆེན་པོ་དེ་ཙིག་ཟིག་ལོག་ལམ་མ་སོང་དུ་ཡོད་པ་འཛམ་གླིང་གི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱིས་ཐུན་མོང་དུ་ཁས་ལེན་གྱི་རེད། དེ་ནས་ཧྥ་རན་སི་གི་གསར་བརྗེ་ཆེན་པོ་ཆི་ཟིག་ལོག་ལམ་མ་སོང་ནི་རེད་ཟེར་ན། ཧྥ་རན་སི་གི་གསར་བརྗེ་ཆེན་པོ་གི་གསར་བརྗེ་བ་རྣམས་ཀྱིས་ལམ་དང་ལུགས་སྲོལ་བསྒྱུར་བཅོས་བྱེད་རྒྱུ་དེ་གོམ་པ་འདི་ནས་ནི་དད་པ་བསྒྱུར་བཅོས་བྱེད་རྒྱུའི་ནང་ཧ་ར་ལག་པ་འཆང་བཞག་ནོ་དེ་ཁོ་ཚོའི་ལམ་ནོར་བ་གཙོ་བོ་དེ་ཡིན་ཟེར། 他们把术士到信仰里面去了 ཟེར། ཁིར་གི་ད་རུང་དེ་རིགས་བཤད་གི། གང་ལྟར་དེ་ལ་སོགས་པའི་རྩོམ་མང་བོ་བལྟས་ཁྱེར་འོང་དུས་ན། དེ་ནས་ང་ཚོས་གལ་ཏེ་འདས་པའི་ལོ་རྒྱུས་དང་དེ་ལས་སྐྱེས་པའི་བག་ཆགས་མང་བོ་ཟིག་བསྐྱར་བཅོས་བྱེད་དགོས་ནའང་ལམ་དང་ལུགས་སྲོལ་ར་ལམ་ལུགས་བསྐྱར་བཅོས་བྱེད་རྒྱུ་མ་གཏོགས་རིག་གནས་ཀྱི་རྩ་བ་བསྐྱར་བཅོས་བྱེད་རྒྱུ་དེ་ལམ་ཡག་པོ་ཟིག་མ་རེད་བསམ་རྒྱུ། ད་གི་ངས་དེ་དུས་ཆོས་སྲིད་ཐ་དད་ཟེར་ནས་བཤད་ན་ལམ་ལུགས་བསྐྱར་བཅོས་ཀྱི་ཐོག་ཧ་ར་གོམ་པ་འདྲ་ཟིག་སྤོ་ཁ་ཡིན་ནོ་དེ་སྐབས་དེ་དུས་ངའི་འདང་རྒྱག་ཕྱོགས་གཅིག་རེད། རེད། ད་དེའི་འདང་རྒྱག་ཕྱོགས་དེ་དུས་ད་ལྟ་བར་དུ་ང་དེའི་ཁོག་ཏུ་འགྱུར་ཡོད་ནི་ཨེ་རེད་ཟེར་ན། དེའི་ཁོག་ཏུ་ང་ད་ལྟ་བར་དུ་འགྱུར་མེད། ལམ་དང་ལུགས་སྲོལ་བཟོ་བཅོས་རྒྱག་རྒྱུ་མ་གཏོགས་རིག་གནས་ཀྱི་རྩ་བ་མི་འགྱུར་རྒྱུ་དེ་འགྱུར་མེད། འོ་ན་ཆི་ཟིག་འགྱུར་ཡོད་ཟེར་ན། དེ་སྤྱི་སྒྲོམ་གྱི་ཆ་ནས་དེ་འདྲའི་གི་དོན་ཆེན་རགས་པ་ཟིག་ངོས་ཟིན་ནའང་བྱེ་བྲག་གི་ཆ་ནས་སྐབས་དེ་དུས་ཀྱི་ཆུ་ཚད་ཀྱི་དབང་གིས། ད་མང་བོ་ཟིག་ད་ལྟ་བལྟས་ཚེ་གི་རང་གི་སེམས་མ་མི་འབབ་གི། བློ་མི་འབབ་གི། བཤད་ཚུལ་ཟེར་ཚུལ། དེ་ནས་དཔེར་ན་ཆོས་སྲིད་ཟུང་འབྲེལ་ཐ་དད་ཟེར་རུང་ཡང་ན་ཆི་ཟིག་གི་མྱིང་ཐ་དད་ཟེར་ནི། ཡང་ན་ཆི་ཟིག་གི་མྱིང་ཟུང་འབྲེལ་ཟེར་ནི་རེད། དེ་གོ་བ་ལེན་ཚུལ་ལ་སོགས་པ་ཐམས་ཅད་ཀྱི་ཐོག་ནས་དེ་དུས་རྩ་བ་ཉིད་ནས་གི་ཆ་མ་ཚང་བ་ངོས་མ་ཟིན་པ། ད་གཙོ་བོ་ཆུ་ཚད་ཀྱིས་མ་འདང་བ་རེད། དེའི་རྗེས་སུ་ཡང་གང་ལ་གང་འཚམ་གི་དེའི་གི་རྐྱེན་པས་རང་གི་བསམ་པའི་ནང་རྒྱུན་དུ་ཡང་དང་ཡང་དུ་དྲི་བ་འཁོར་ནི་དང་དྲི་བ་བཙལ་ནི་སོང་ནི་དང་། རྗེས་ནས་ག་ལེ་ག་ལེ་གི་ཐོན་ཁྱེར་འོང་དུས་ན། དེ་ནས་ཡང་འགྱུར་ལྡོག་ཆེན་པོ་ཟིག་གཅིག་ཕྱིན་སོང་། འགྱུར་ལྡོག་ཆེན་པོ་ཟིག་གཅིག་གང་ཕྱིན་སོང་ཟེར་ན། རྩ་བའི་ཆ་ནས་སྔར་གྱི་དེ་འགྱུར་བ་ད་རུང་ཡིན་རུང་ཕྱིན་མ་སོང་ར། ལམ་དང་ལུགས་སྲོལ་ར་བཟོ་བཅོས་རྒྱག་རྒྱུ་མ་གཏོགས་རིག་གནས་རྩ་བ་གཏོར་རྒྱུ་དེ་ལམ་ཡག་པོ་ཟིག་མིན་པ་དེའི་བསམ་ཚུལ་དེ་འགྱུར་བ་ཕྱིན་མ་སོང་། ཕྱིན་མ་སོང་། ད་སྐབས་དེ་དུས་ཆོས་སྲིད་ཐ་དད་ཟེར་གི་འདུག་རྒྱུ་དེ། ཆོས་ཀྱི་སྒྲིག་འཛུགས་དང་སྲིད་ཀྱི་སྒྲིག་འཛུགས་ཐ་དད་ཡིན་པ་ཙམ་གྱིས་དོན་མ་གོ་བ། རིག་གཞུང་གི་སྟེང་ནས་དཔེར་ན་འབྲེལ་མེད་གཏོང་བཞིན་ཡོད་དགོས་གི་བསམ་གྱི་འདྲ་འདྲ་ཟིག་དེ་སྐབས་དེ་དུས་བསམ་པའི་ནང་ཤར་ཡོད་ནི་རེད། དེ་རྗེས་སུ་ང་སློབ་སྦྱོང་ཙི་གེ་རེ་ཐོབ། ལྷག་པར་དུ་ནུབ་ཕྱོགས་ཀྱི་མཚན་ཉིད་ལྡན་འདི་སློབ་སྦྱོང་གི་སྐལ་བ་ཙི་གེ་ཟིག་ཐོབ། ནུབ་ཕྱོགས་ཀྱི་ལམ་སྲོལ་དེ་མང་བོ་ཟིག་ག་སློབ་སྦྱོང་ཙི་གེ་ཟིག་བྱས་ནས་སྐབས་ནས་དེ་ང་འགྱུར་ལྡོག་ཙི་གེ་ཆེ་པོ་ཟིག་ཕྱིན་སོང་། དེ་ནས་ནུབ་ཕྱོགས་ནས་འཇིག་རྟེན་དུ་བདེ་བར་གནས་པའི་ཐབས་སུ། ཕྱོགས་གཅིག་ནས་ཆོས་སྲིད་ཐ་དད། སྲིད་འབྱོར་ཐ་དད། དེ་མིན་ཐ་དད་མང་བོ་ཟིག་བཀར་ཟིག་ད་ཡང་རྒྱབ་ལོགས་ན་ཁོ་ཚོའི་ར་མི་མངོན་པའི་འབྲེལ་ཐག་ཟིག་ཧ་ལས་ཡ་བཟོ་གི། དེའི་མི་མངོན་པའི་འབྲེལ་ཐག་དེ་ཡང་ཤིན་ཏུ་གལ་ཆེན་པོ་ཟིག་འདུག་དེའི་རྗེས་སུ་ཡང་ང་ཚོའི་ཆི་ཟིག་གོ་ནོར་གོ་ཆོས་དང་རིག་གནས་འདི་ལྷག་པར་དུ་ནང་པའི་གི་ནང་གི་མཚན་ཉིད་རིག་པ་དང་ལྟ་གྲུབ་ཀྱི་རྣམ་གཞག་འདི་འདྲ་འཇིག་རྟེན་གྱི་བདེ་ཐབས་མང་བོ་ཟིག་གཉིས་བར་ན་ཁ་བྲལ་ཐབས་མེད་པའི་འབྲེལ་བ་ཟིག་ཡོད་ནོ། དེ་ཡང་སེམས་མ་ངོས་འཛིན་འདྲ་ཟིག་ཡོང་དུས་ན། དེ་གཉིས་ཀ་ངའི་མི་ཚེ་འདིའི་ནང་གི་ད་བསམ་བློ་གི་ཐོག་གི་འགྱུར་ལྡོག་གཙོ་བོ་གཉིས་ཡིན། དེ་ཡིན་ན་དེའི་འགྱུར་ལྡོག་དེ་གང་ནས་བྱུང་ནི་རེད་ཟེར་ན། དེ་བྱུང་རྐྱེན་གྱི་མྱི། དེ་བྱུང་རྐྱེན་གྱི་དཔེ་ཆ། དེ་བྱུང་རྐྱེན་གྱི་མཁས་པ་རྐྱེན་མང་བོ་ཡོད་རྒྱུ་རེད་ར། ད་ཁྱེད་ཀྱིས་ང་འདི་རེད་དྲི་བ་ཡོད་དུས་གང་ཡིན་ཟེར་ན། བྱེ་བྲག་གི་ང་འདི་རེད་ཟེར་ལན་ཅང་ཁག་པོ་ཟིག་རེད། གང་ལྟར་དེ་ད་འདྲ་མི་འདྲ་མང་བོ་ཟིག་ཡར་ལྟ་མར་ལྟ་ཡིན་ན་དེ་མོ་གི་འགྱུར་བ་སོང་ནི་ཟིག་རེད། དེ་ཙམ་ཡིན། ཨོ་རེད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 ། སློབ་སྦྱོང་ཟིག་བྱེད་བསམ་རུང་། བསམ་པ་ཡོད་རུང་། ད་ནི་བྱེད་མི་ཐུབ་རྒྱུའི་དབང་དུ་བུད་འགྱོ་རྒྱུ་དེ་རེད་ར། དྲི་བ་དེ་རེད་ན། ད་གི་ད་ལྟ་ཅག་ཅག་དཀའ་མོ་ཟིག་རེད། ད་ང་བྱུང་ང་འཕྲོད་དང་རྒྱུ་གནད་དོན་དེ་རེད། ང་ཅག་སུ་དང་སུ་ཡིན་ན་ང་ཡིན་ན་དེ་མོ་ཟིག་རེད་ར། ཆུང་དུས་ནས་སློབ་སྦྱོང་གི་ད་འཛིན་གྲྭ་ད་དེ་མོ་ནང་སོང་དུས་ཅིག་སློབ་སྦྱོང་ཟིག་ཡེད་དགོ་ད་ཅིག་སློབ་སྦྱོང་ཟིག་ཡེད་དགོ་བསམ་ནས། དེ་ནས་ག་ལེ་ག་ལེ་རང་གི་བྱ་སྤྱོད་ནི་སློབ་སྦྱོང་མི་ཡེད་ཕྱོགས་བུད་འགྱོ་ནས། དེ་མོ་ཟིག་རེད་ར། ད་དེ་གདོང་ལེན་ཡེད་རྒྱུ་དངོས་གནས་གི། ཅག་ཅག་དཀའ་མོ་ཡིན་གྱི་རེད། ད་དེ་གདོང་ལེན་འདྲ་འདྲ་ཡེད་དགོ་ན་ལྷག་ཏུ་སློབ་སྦྱོང་གི་འདི་མོ་ཟིག་གི་གནས་སྐབས་ཕྱི་རྐྱེན་ནང་རྐྱེན་གཉིས་ཀྱི་ཐོག་ནས་གདོང་ལེན་དགོས་ར། གཅིག་ནི་དགེ་རྒན་རྣམ་པ་དང་འདི་ཅན་པོའི་སྟེང་ནས་སློབ་མ་རྣམས་ཐབས་དང་རྣམ་པ་མང་བོ་གི་ཐོག་ནས་སློབ་སྦྱོང་གི་ཐོག་ཟུར་ཁྲིད་ནི་ད་དང་སློབ་སྦྱོང་ལ་དེ་ཙམ་སྤྲོ་སྣང་མེད་ན་ད་ནི་ག་ལེ་ག་ལེ་སྤྲོ་སྣང་ཅན་ཟིག་བསྒྱུར་ཐུབ་ལྟ་རྒྱུ་བོ་དེ་ཕྱི་རོལ་གྱི་རྐྱེན་དེ་རེད། དེ་ནས་སོ་སོའི་ནང་གི་ནང་རྐྱེན་འདྲ་འདྲ་ཟིག་ཁ་ཡིན་ན། ད་བྱིས་པ་ཟིག་གི་གནས་སྐབས་སློབ་སྦྱོང་བྱེད་མི་ཐུབ་ཅིག་གི་འགལ་རྐྱེན་གཙོ་བོ་ཅིག་རྩེད་མོ་རེད་ར། ད་ལྷག་པར་ལྷག་ཏུ་དེང་སང་གི་དུས་སུ་འཕྲུལ་ལས་མང་བོ་དར་ནས་ཁ་པར་དང་འདི་ནང་རོལ་རྩེད་རིགས་འདྲ་མི་འདྲ་ཡོད་དུས་འདི་སློབ་སྦྱོང་གི་དགག་བྱ་གཙོ་བོ་ཆགས་འདུག་ནི་རེད། དེའི་མི་ཚད་ད་ནི་ངར་ཆ་སྐབས་ཉིད་དུ་སྤྱིར་བཏང་དེ་མི་ཟིན་ནི་རེད། དེའི་ནང་ནས་ལོ་ཆུང་ཟིག་གི་ཙི་གེ་ཙི་གེ་ཟིག་རང་གི་རང་ཚོད་འཛིན་མི་ཐུབ་རྒྱུ་བོ་དེ་ལོ་ཆུང་གི་ཁུར་གི་ཞན་ཆ་ཆེ་ཤོས་རེད། ལོ་ཆེ་ན་ད་ཡོད་ནི་རེད། མྱི་དེའི་སྔོན་ན་སྤྱིར་ན་ཡོད་ནི་རེད། ད་ལོ་ཆུང་བའི་གནས་སྐབས་དུ་རང་གི་རང་ཚོད་འཛིན་མི་ཐུབ། ད་རྩེད་མོ་ཟིག་ཡིན་ན་ཚོད་མེད་དུ་རྩེ་ནས་ཧ་ར་འགྱོ་རྒྱུ་བོ་དེ་རེད། དེ་སོང་དུས་ན་ཆི་ཟིག་དགོས་ནི་རེད་གོ། ད་དེ་སློབ་སྦྱོང་བྱེད་འདོད་ཡོད་ཀྱང་བྱེད་མི་ཐུབ་པ་གཞན་དབང་ཟིག་འདྲ་ཟིག་ཤོར་འགྱོ་ནི་སློབ་སྦྱོང་བྱེད་མི་ཐུབ་ཅེས་པོའི་རྐྱེན་དུ། ད་དེ་ནས་དགེ་རྒན་རྣམ་པས་དེ་དང་གང་ལ་གང་འཚམ་གི་ཐུགས་ཁུར་གནང་། ད་སློབ་མ་ཆ་གི་གནས་སྟངས་དང་སློབ་མ་ཐམས་ཅད་ཀྱི་གནས་ཚུལ་འདྲ་བོ་ཟིག་ཤེས་པའི་སྒོ་ནས་དེ་ནས་ཁོང་ཚོ་ཅིག་རྩེད་མོ་དང་དགའ་བཞིན་དང་སྤྲོ་བཞིན་གྱི་ངང་ནས་ཕྱིར་ར་སློབ་སྦྱོང་གི་ཐོག་ཁྲིད་ཐབས་ཡེད་རྒྱུ། དེ་གཅིག་ཡིན་གྱི་རེད་བསམ་གི། དེའི་ནུས་པ་དེ་མ་འཛོམས་ན་སློབ་མ་རྣམས་ཡང་སློབ་སྦྱོང་མི་ཡེད་རྒྱུ་ཕྱོགས་ཤོར་རྒྱུ་དང་། དེ་ནས་སློབ་མ་རང་སྟེང་གི་རྩེད་མོ་དང་རྣམ་གཡེང་དང་བག་ཡངས་འདི་ཙི་གེ་ཙི་གེ་རེ་ཚོད་འཛིན་ཡེད་ཐུབ་ལྟ་རྒྱུ། དེ་མོ་ཟིག་གཙོ་བོ་ཨེ་ཡིན་ནམ་ན། ད་ང་དེ་དངོས་གནས་དྲང་གནས་ཀྱི་ལན་རྒྱག་མི་ཤེས་གོ། ད་ཆི་ཟིག་གི་གནད་དོན་ཡིན་ན་ངའི་མི་ཚེ་གི་དོན་དག་ཆེ་ཆེ་ཟིག་རེད། ང་ད་རུང་དེ་ལན་མི་རྙེད་གི། ང་ཡིན་ན་དེ་མོ་ཟིག་ནི་རེད། ལྟ་འདོད་ཅིག་སྐྱེས་ཡོད་ནི། ལྟ་མི་ཐུབ་ནི། དེ་མོ་ཟིག་རེད། ད་དེ་དངོས་གནས་ནང་འགལ་ཟིག་བཤད་གོ་ནི་ཟིག་རེད། ལྟ་འདོད་ཡོད་ན་ཁྱོད་ཆི་མ་བལྟས་ནི་ཟེར་གྱི་ཟིག་རེད། ད་དེ་དངོས་ཡོད་གནས་ཚུལ་ཟིག་རེད། ང་ཅག་གི་མྱི་གི་དངོས་ཡོད་གནས་ཚུལ་ར་གྲུབ་བསྡད་ནི་ཟིག་རེད། ང་ཅག་རོགས་པ་ནང་ན་དེ་མོ་ཟིག་ནི་རེད་ཟེར་གྱི་ཡོད། ད་གི་ད་ད་རེས་གི་གཟའ་འཁོར་འདི་ང་ལྟ་མ་ཐུབ། ད་གཟའ་རྗེས་མའི་ཟླ་གཟའ་ཟླ་བ་ནས་ལྟོས་ཨ་ཟེར་ཟེར། ད་གི་གཟའ་ཟླ་བ་ཚེས་བཞག་དུས་ད་ད་རེས་གི་ཟླ་ཁོང་ལྟ་མ་ཐུབ། ད་དེ་རྗེས་མ་བོ་ཚེས་གཅིག་ནས་ལྟོས་ཨ་ཟེར་ཟེར། ད་གི་དེ་མོ་རེད། ད་ལྟ་མྱི་མང་ཆེ་ཟིག་གི་ལྷན་སྐྱེས་གི་ཆ་ཟིག་ན་དེ་ཡོད་གི། མྱི་ལ་ལ་ཟིག་དངོས་གནས་གི་ལྷན་སྐྱེས་གི་རང་ལྕགས་ལྕགས་ཀྱིས་རྒྱག་ཐུབ་ནི། དེ་མོ་ཡོད་གི། ད་དེ་ཚོ་ཁྱེད་རྣམ་པས་གཙོ་བོ་རོལ་རྩེད་དེ་ཚོའི་ནང་གཡེང་རྒྱུ་ཉུང་རུ་གཏང་རྒྱུ་དེ་ཙི་གེ་ཟིག་གལ་ཆེན་པོ་ཟིག་ཡིན་གྱི་རེད་བསམ་གི། རྦད་དེ་རོལ་རྩེད་དང་གཡེང་མི་ཉན་ནི། རོལ་རྩེད་རྩ་བ་ཉིད་ནས་འབྲེལ་བ་ཡེད་མི་ཉན་ནི་དེ་མོ་ཟིག་ཡིན་ནི་མ་རེད་ར། ལོ་ཆུང་ཆུང་ཡིན་དུས་ན་རྩེད་མོ་རྩེ་ཧ་ཧ་ཧུ་ཧུ་ཡིན་ནི་དེ་མོ་ཙི་ཙི་གི་བསྡད་ནི་རེད། ད་ཡང་རོལ་རྩེད་དེ་དེའི་ནང་གཡེང་རྒྱུ་མང་སོང་ཙི་གེ་ད་ནི་སློབ་སྦྱོང་བར་ཆད་སོང་དུས་རོལ་རྩེད་དེ་ཚོ་གང་ལ་གང་འཚམ་གི་ཚོད་འཛིན་ཙི་གེ་རེ་ཨེ་ཐུབ་ལྟ་རྒྱུ། དེ་གཙོ་བོ་རེད་བསམ་གི་ཡ། ཤེས་ཐུབ་པ་བྱུང་གི་རེད་ག། ནང་ཆོག་ནི་ར། ཡ་ད་ན་ད་རུང་ཡ་དྲི་བ་རེ་ཡོད་ན་གསུངས་དང་། གཅིག་གཉིས་གསུངས་དང་། ད་ནི་ཡང་ཅག་ཅན་སྐོར་གསུངས་དང་ཡང་ཆ་རེ་གསུང་དགོས་ན་དང་། ཕྱོགས་གཏོགས་དྲི་བ་ཡིན་ན་ཆོག་ཨོ་ང་ཐོག་ན་དྲི་བ་རེད་ཨ། སོང་ད་ཡ། སོང་སོང་། སོང་ཡ། དྲི་བ་ཨེ་རེད། མ་གོ་ད་ཡ། གཞན་པ་ཟིག་གི་སོང་བ་ཞོག་ད་ང་སྐད་འགོག་མ་ནི་གི་ཅོག་ཅེ་མ་གོ་ད། ཆི་ཟེར་ཡ། རྩིབ་ནས་ཅིག་གི་སོང་ད་ང་མ་གོ་ད་ཐག་རིང་ནི། ཐག་རིང་ནི་གི་སྐད་མ་ནི་གི་མ་གོ་ད་ཡ། ཨོ་བདག་ཅག་གི་སྟོན་པ་དུ་ག་དུས་ཟིག་འཁྲུངས་ནི་རེད་ཟེར་ནི། ཨོ་དེ་རེད་དེ་རེད་དེ་རེད། ཐག་རིང་ནི་གི་ང་མ་གོ་ད་ཡ། དངོས་གནས་དྲི་བ་ཡག་པོ་རེད་ད། བདག་ཅག་གི་སྟོན་པ་དུས་ག་དུས་ཟིག་འཁྲུངས་ནས་མཁས་པ་བཞེད་ཚུལ་ཟིག་མང་བོ་ཟིག་ཡོད་ནི་རེད། མཁས་པ་རྣམས་ལ་བཞེད་ཚུལ་ཟིག་མང་མང་ཟིག་ཡོད་ནི་རེད། ད་ལྟ་ཐམས་ཅད་པོ་རེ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 ་ནས་ཁྱེད་རྣམ་པ་ཞུ་མ་ཞུ་མེད་གི། ད་བདག་ཅག་གི་སྟོན་པ་དུས་ག་དུས་ཟིག་འཁྲུངས་ནི་རེད་ཟེར་ན། འཛམ་གླིང་འདི་ན་ཡོངས་ཁྱབ་ཀྱི་བདག་ཅག་གི་སྟོན་པ་ལོ་ངོ་2500དང་ད་ཕལ་ཆེར་60ནང་ཟིག་གི་སྔོན་ཡིན་ན་70ནང་ཟིག་གི་སྔོན་འདྲ་ཟིག། ལོ་ངོ་2560ནང་ཟིག་གི་སྔོན་ན་འཁྲུངས་ནི་རེད་ཟེར་ན་ཕལ་ཆེར་དུ་འཇིག་རྟེན་ཡོངས་ཁྱབ་ཀྱི་ཁས་ལེན་དགོས་ནི་རེད། འཕགས་པ་གནས་བརྟན་པའི་ལུགས་ཀྱི་བརྩི་ཚུལ་རེད། ལོ་2560ནང་ད་70ཟིན་མ་ཟིན་ཟིག་དེ་མོ་ཟིག་གི་སྔོན་ན་བདག་ཅག་གི་སྟོན་པ་འཁྲུངས་ནི་རེད། དེ་རེད་ཟེར་ན་ཐག་བཅད་བཅག་ན་ད་ཕལ་ཆེར་ཆོག་རྒྱུ་རེད། ཡོངས་ཁྱབ་ཏུ་ཁས་ལེན་དགོས་ནི་རེད། ཁྱེད་ཀྱིས་ཆོས་དེ་མོ་ཟིག་སེམས་མ་བཟུང་བསྡད་ན་ཆོག་ནི་རེད་ར། ད་བདག་ཅག་གི་སྟོན་པ་ལོ་2570ནང་སྔོན་ན་འཁྲུངས་ནི་ཡིན་ཐལ་བསམ་དུས། དེ་ནས་རྗེས་མ་ཡར་ལོ་ཆེན་པོ་ཆགས་འོང་དུས་བདག་ཅག་གི་སྟོན་པའི་འཁྲུངས་འདས་དེ་སོང་ན་ཡང་མཁས་པ་སོ་སོའི་བཤད་ཚུལ་མི་འདྲ་བ་ཡོད་དུས་ན་ད་དུང་ཡང་རང་རང་གི་དེའི་ནང་གཞིགས་ནས་དཔྱད་པ་བཏང་ཆོག་ནི་རེད། འདི་མོ་གསུང་ཚུལ་ཟིག་མཚར་རོ། མྱི་ཁེར་མ་ཟིག་འཁྲུངས་ལོ་འདི་མོ་བཤད་ཚུལ་མི་འདྲ་མང་བོ་ཟིག་ཆི་ཟིག་ག་ཐོན་འོང་ནི་ན་བསམ། དེ་ནས་དཔྱད་པ་དང་ཞིབ་འཇུག་ཡེད་དེ་མོ་ཡེད་དུས་ན། དེ་ནས་གཅིག་བྱས་ན་རྗེས་མའང་བདག་ཅག་གི་སྟོན་པའི་འཁྲུངས་ལོ་གི་ཐད་ད། ཡང་ཁྱོད་རང་གི་རང་གི་ལྟ་ཚུལ་གསར་བ། ཐམས་ཅད་ཀྱི་དོ་སྣང་བྱེད་ས། དེ་མོ་ཡང་འབྲི་ཐུབ་ན་ཤེས་ནི་མ་རེད་ར། དེ་ཡིན་ཡ། གང་ཟག་དང་རྣམ་ཤེས་ཐོག་མར་གྲུབ་བྱེད་ཀྱི་རྫས་ཟེར་ནས། ད་དེ་ཧ་ལས་པའི་དྲི་བ་ཆེན་པོ་རེད་ར། ད་ཁྱེད་ཞིག་ད་ཆོག་དྲི་བ་ཆེན་པོ་རེད། ད་གང་ཟག་ཟེར་རྒྱུ་བྱུང་ཚུལ་དེ། འཇིག་རྟེན་ཁམས་འདི་ན། ད་ང་ཅག་གིས་རགས་ཙམ་དུ་བལྟས་ན་བཤད་ཚུལ་མི་འདྲ་བ་གསུམ་འདྲ་ཟིག་གི་ནང་བསྡུ་ན་ཆོག་གི་ར། བཤད་ཚུལ་མི་འདྲ་བ་གསུམ་འདྲ་ཟིག་གི་ནང་། དེ་ནས་བཤད་ཚུལ་གཅིག་གི་ཆི་ཟིག་རེད་ཟེར་ན། འཇིག་རྟེན་བྱེད་པོ་འདོད་པའི་ལུགས་རེད། འཇིག་རྟེན་བྱེད་པོ་འདོད་པའི་ལུགས་གནའ་བོའི་རྒྱ་གར་གི་གྲུབ་མཐའ་ཕལ་མོ་ཆེ་ཟིག་ད། དེ་ནས་ཆི་ཟིག་ཡོང་ནི་རེད་གོ། ཡ་ཧུ་དཱ་པའི་ཆོས་ལུགས། ཇོན་གྱི་ཆོས་ལུགས་ད། དེའི་རྗེས་སུ་བྱུང་བའི་ཡེ་ཤུ་གི་ཆོས་ལུགས་ད། དེའི་རྗེས་སུ་བྱུང་བའི་ཁ་ཆེའི་ཆོས་ལུགས། འདི་ཐམས་ཅད་ཀྱི་གང་ཟག་ཟེར་གི་འདུག་རྒྱུ་བོ་དེ་སྣོད་བཅུད་ཐམས་ཅད་པོ་འཇིག་རྟེན་བྱེད་པ་པོ་ལྷ་ནུས་པ་ཀུན་ལྡན་ཟིག་གིས་བཟོས་ནི་རེད་ཟེར་གོ་ནི་རེད། དེ་ནས་ལྷ་ནུས་པ་ཀུན་ལྡན་ཟིག་གིས་བཟོས་ནི་ཡིན་དུས་དེ་ཐམས་ཅད་ཀྱི་ཐུན་མོང་དུ་ཆི་ཟིག་ཁས་ལེན་ནི་རེད་ཟེར་ན། གང་ཟག་ཟེར་གི་འདུག་རྒྱུ་བོ་དེ་སེམས་དང་རྣམ་ཤེས་གཉིས་ཁས་ལེན་ནི་རེད། ད་རྣམ་ཤེས་ཟིག་བསྒྱུར་དགོས་ནི་ཡིན་གྱི་རེད། ལིང་ཧུན་ཟེར་ན་རྒྱ་ཡིག་གི་ནང་གི་དེ་ཁས་ལེན་དགོས་ནི་རེད་ར། དེ་ཡིན་སོང་ན་དེ་ཐམས་ཅད་ཀྱི་གང་ཟག་གི་ཐོག་མའི་གྲུབ་བྱེད་དེ་གཟུགས་ཅན་ཙམ་ལ་འདོད་གི་ཡོད་རྒྱུ་མ་རེད། ལུས་དང་སེམས་གཉིས་ཀ། རྣམ་ཤེས་དང་གང་ཟག་གཉིས་ཀ་ཁ་འབྲལ་རུང་བ་ཟིག་ངོས་འཛིན་དགོས་ནི་རེད་ར། ཚེ་འདིའི་ཐོག་ལྷ་ཆེན་གྱིས་གསུངས་པའི་ཆོས་ལ་བླང་དོར་ཚུལ་བཞིན་དུ་བྱས་ན་སྐྱེ་བ་ཕྱི་མ་ལ་ལྷ་ཡུལ་དུ་འགྲོ་བ་དང་། ཚུལ་བཞིན་དུ་མ་བྱས་ན་དམྱལ་བར་འགྲོ་བ་དུ་བྱེད་ཀྱི་ཡོད་དུས་ན། གང་ལྟར་འཇིག་རྟེན་བྱེད་པ་པོ་འདོད་པའི་ལུགས་སུ་རྣམ་ཤེས་ཟེར་རྒྱུ་ཟིག་དང་གང་ཟག་ཟེར་རྒྱུ་ཟིག་གི་དབྱེ་བ་འབྱེད་ཀྱི་ཡོད་གི་ར། ལུས་ཟེར་རྒྱུ་ཟིག་ཡིན་ན་ཡང་། རྣམ་ཤེས་དང་དེ་ཚོ་གྲུབ་བྱེད་ཀྱི་རྫས་ཆི་ཟིག་རེད་ཟེར་ན། དེ་ཚོ་འགྲེལ་བཤད་ཆི་ཟིག་རྒྱག་གི་ཡོད་ན་ད་ང་100%ཐམ་པ་བཤད་རྒྱུ་མེད། ད་གནའ་བོའི་གྷི་རིག་གི་ལུགས་འདྲ་ཟིག་ཡིན་ན། དེ་འགྲེལ་བཤད་ཚིག་སྐོར་ཟིག་ཡོད་གི། ད་ད་ཡིན་ཞོག་ད་གང་ལྟར་འཇིག་རྟེན་བྱེད་པ་པོ་འདོད་པའི་ལུགས་གཅིག་ཡོད་གི། ད་གང་ཟག་དེ་ནས་ནང་པ་བ་རེད་ར། ནང་པ་འཇིག་རྟེན་བྱེད་པོ་ཡང་མི་འདོད་ནས། ལུས་དང་སེམས་ཀྱི་འབྲེལ་བ་ཡང་རྫས་ཐ་དད་དུ་འདོད་མཁན། སྐྱེ་བ་སྔ་ཕྱི་ཡང་འདོད་མཁན། འདི་འདྲའི་གི་ལྟ་བ་ཟིག་ཡོད་གི། དེ་ནས་འདི་འདྲའི་གི་ལུགས་ད་ང་ཚོའི་གང་ཟག་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། ཕུང་པོ་ལྔ་བོ་ཚོགས་ཙམ་ཟིག་གི་སྟེང་ནས་ངོས་འཛིན་རྒྱུ་ཟིག་རེད་མ་གཏོགས། ཕུང་པོ་ལྔ་བོའི་ཆ་ཤས་གང་རུང་བ་ཟིག་དང་། ཡང་ན་ཕུང་པོའི་རྒྱུན་དང་། ཡང་ན་ཕུང་པོ་དེ་དག་ལས་ལོགས་སུ་གང་ཟག་ཟེར་རྒྱུ་ཟིག་མེད་གི་ཟེར་གོ་ནི། ད་ཁྱེད་ཀྱིས་གང་ཟག་འདྲི་གོ་ནི་རེད་ར། གང་ཟག་ཟེར་ན་ཕུང་པོ་ལྔ་བོ་ཚོགས་ཙམ་ལ་བརྟེན་ནས་བཏགས་པའི་རྣམ་གཞག་ཟིག་རེད་ཟེར། དེ་ན་དེའི་ནང་གི་ད་གང་ཟག་གི་ང་ཅག་གིས་ཆི་ཟིག་གོ་ནི་རེད་གོ། གང་ཟག་ཟེར་གི་ནོ་འཇོག་བྱེད་དེ་གཙོ་བོ་གང་རེད་ཟེར་ན། ད་རྣམ་ཤེས་ཀྱི་ཐོག་ངོས་འཛིན་ག་ཅི། ད་རྣམ་ཤེས་གང་ལས་བྱུང་ནི་རེད་ཟེར་ན། རྣམ་ཤེས་ལས་བྱུང་ནི་རེད་ཟེར་གོ་ནི་རེད། ད་ནང་པའི་ལན་དེ་ལྟར་རེད། ཧ་ར་བལྟས་ན་གོ་རྒྱུ་མེད་ནི་འདྲ་འདྲ། དེ་ནས་ཧ་ར་ག་ལེ་ག་ལེ་དེ་གི་དེ་གི་ཡང་གོ་རྒྱུ་ཅག་ཅིག་ཡོད་ཟེར་གོ་ནི། རྣམ་ཤེས་མིན་པའི་རྣམ་ཤེས་ཀྱིས། གཉིད་ལས་མིན་པའི་ཕྱིར་རང་འབྲས་བུ་ཟེར། ཤེས་པ་དང་གཟུགས་གཉིས་ཀ་ད་ལྟའི་དུས་སུ་གཉིས་ཀ་རྫས་ཁ་ཁ་རེད། རྫས་ཐ་དད་རེད། དཔེ་འཇོག་ན་དཔེ་རགས་མོ་ཟིག་གི་ཐོག་ནས་བཤད་ན། མྱི་ཟིག་གི་སེམས་གཅིག་གི་མེད་དུས་ན། བཟའ་བཏུང་ལོངས་སྤྱོད་ཕུན་སུམ་ཚོགས་པ་རོལ། དེ་ནས་སྒྲ་སྙན་པོ་རྣ་གིས་གོ། གཟུགས་མཛེས་པ་མིག་གིས་བལྟས། ཇི་ཙམ་བྱས་ན་ཡང་མྱི་དེ་སྐྱིད་ནི་མ་རེད། མྱི་དེ་གང་རེད་ཟེར་ན། དེའི་ཐོག་ནས་ཆི་ཟིག་མཚོན་གི་ཟེར་ན། མྱི་འདིའི་ཐོག་ག་ལུས་ཚོར་དང་སེམས་ཚོར་གཉིས་ཡོད་པ་མཚོན་ཐུབ་གི། ཁོའི་ལུས་ཚོར་ཕན། ལུས་ཚོར་གང་ལ་གང་འཚམ་གི་སྐྱིད་པོ་བྱས་རུང་ཁོའི་སེམས་ཚོར་དེ་སྡུག་བསྔལ་རེད་འདུག་འདུག་རྒྱུ་གི་ཐོག་ནས་ང་ཚོའི་གང་ཟག་ཟེར་རྒྱུའི་ཐོག་ན་བདེ་སྐྱིད་ཀྱི་སྟེང་ནས་ཡང་དེ་མོའི་ཆ་ཤས་གཉིས་འདུས་ཟིག་རེད་ཟེར་གོ། དེ་བཞིན་དུ་ཡང་ཁྱོད་མྱི་འདི་ཁྱོད་ད་ལྟ་ན་ཡང་མིན་ན་ཁྱོད་སྐྲག་སྐྲག་གི་སྐབས་ན་བཙོན་ཁང་ལྟ་བུ་ཟིག་གི་ནང་བསྡད་ན་སེམས་མ་སྐྲག་སྐྲག་གི་དགའ་སྐྱིད་ཁྱད་པར་ཅན་ཟིག་ཐོབ་ན་སེམས་ཀྱི་དགའ་བ་དེའི་སྟོབས་ཀྱིས་ལུས་ཀྱི་གདུང་བ་དེ་འགོག་གནོན་ཐུབ་གི་ཟེར་ནི་རེད། ད་གི་ལུས་ཚོར་སེམས་ཚོར་གཉིས་ཀ་དེ་མོ་སོ་སོ་ནས་ཡོད་པ་འདིའི་གི་ཐོག་ནས་གང་རེད་ཟེར་ན། གང་ཟག་ཟེར་རྒྱུ་དེ་ལུས་དང་སེམས་མི་འདྲ་བ་གཉིས་ཀྱི་ཐོག་ནས་གྲུབ་ཡོད་གི་ཟེར། དེ་ད་ལྟའི་དུས་སུ་ཁོ་རང་གཉིས་ཀ་འདི་རིགས་ལྷན་ཅིག་ག་ཡང་གནས་བསྡད་ཡོད་ནི། རང་གི་ངོ་བོའི་ཆ་ནས་འདི་མོ་ཐ་དད་ཟིག་ཡིན་འདུག་ན། རྒྱུའི་གནས་སྐབས་ཡང་ཐ་དད་ཡིན་འབྱུང་དགོས་གི་མ་གཏོགས་རྒྱུ་ཉེར་ལེན་གཅིག་ནས་འབྱུང་བ་སྲིད་པ་མ་རེད། གལ་ཏེ་ཉེར་ལེན་གཅིག་ནས་འབྱུང་བ་ཡིན་ན་ཁོ་གཉིས་ཀའི་ཁམས་དང་ངོ་བོ་གཅིག་པ་ཡིན་དགོས་དོན་ད་ལྟའི་དུས་སུ་ཡང་རྫས་གཉིས་ཀྱི་འཇོག་བྱེད་དུ་རག་གི་མ་རེད་དོ་གསུངས་གི། དེ་ནས་རྒྱུའི་གནས་སྐབས་གང་རེད་ཟེར་ན། ད་ལྟའི་ང་ཚོས་ད་གང་ཟག་ཟེར་ན་དོན་སྤྱི་ཆེ་པོ་ཟིག་རེད་ར། དེ་ནས་ང་ཚོས་མྱི་བྱེ་བྲག་ག་གང་ཟག་མྱི་ཁེར་མ་ཟིག་ག་དཔེ་འཇོག་པ་ཡིན་ན་མྱིའི་ལུས་འདི་གི་འབྱུང་རྐྱེན་ཕ་མའི་ངོས་ནས་ཡོང་དགོས་ནི་རེད། ཕ་མའི་ཁུ་ཁྲག་ལས་བྱུང་བ་རེད། དེ་ནས་ཕ་མའི་ཁུ་ཁྲག་ལ་ཡིད་ཀྱི་རྣམ་པར་ཤེས་པ་དེ་མཚམས་སྦྱོར་ནས་གང་ཟག་གྲུབ་པ་ཡིན་དུས་ཡིད་ཀྱི་རྣམ་པར་ཤེས་པ་ནི་རྒྱུ་སྔ་མ་ལས་བྱུང་ནི་རེད་ཟེར་ནི་རེད། ད་ནང་བའི་འགྲེལ་བཤད་རེད། ད་དེ་ཙམ་ཟིག་མ་གཏོགས་ང་གཉིས་དེ་ནས་མང་བོ་དུ་བཤད་དཀའ་མོ་ཟིག་རེད། ད་ནི་དེ་གཉིས་ཀ་གང་ཟག་གི་ངོ་བོ་གང་ཟག་བྱུང་སྟངས་ཀྱི་འགྲེལ་བཤད་མི་འདྲ་བ་གཉིས་རེད་ར། དེ་གཉིས་འགྲེལ་བཤད་གཅིག་ཚན་རིག་གི་འགྲེལ་བཤད་རེད། ཚན་རིག་གི་འགྲེལ་བཤད་འདི་ལོ་ངོ་200་ལྷག་གི་ཡར་སྔོན་ན་ཌར་ཝིན་ཟེར་རྒྱུ་འཇིག་རྟེན་ན་བྱོན་ནི་ད། ཌར་ཝིན་གྱི་འཕེལ་འགྱུར་སྨྲ་བ་ཟེར་རྒྱུ་ཟིག་བཤད་ནི་ད། དེ་ད་ཚན་རིག་གི་ནང་གི་གང་ཟག་གི་ཐོག་འགྲེལ་བཤད་རྒྱག་ཚུལ་གཙོ་བོ་རེད། གཙོ་རྒྱུག་རེད། རྗེས་སུ་ཚན་རིག་ཡང་རིམ་པས་རིམ་པས་ཡར་རྒྱས་སོང་ཁྱེར་འོང་དུས་ན་ད་ལྟ་ཡང་ཌར་ཝིན་གྱི་ལུགས་ལས་འདས་པའི་གི་ཚེ་སྲོག་གི་འགྲེལ་བཤད་ཟེར་ན་ཆོག་གི། ཕྲན་བུ་ཕྲན་བུ་རེད། ད་ཀླད་རྩ་དང་དབང་རྩའི་རྣམ་གཞག་དེ་ནས་ང་ཚོའི་ཡུལ་ངོས་འཛིན་གྱི་ནུས་པའི་རྣམ་གཞག་ད་དེ་ཚོའི་ཐོག་ཙི་གེ་ཙི་གེ་འགྱུར་བ་འགྱོ་གོ་ནི་རེད། ལྷག་ཏུ་ཨ་རི་ནས་ལོ་རབས་20་པའི་དུས་རབས་20་པའི་ལོ་རབས་60་པ་དང་40་ནས་60་བར་དུ་གྲུབ་མཐའ་ཟིག་གསར་བ་ཟིག་ཚན་རིག་གི་ནང་བྱུང་བ་ནི་རེད་ར། དེ་བྱུང་བ་ནོ་དེ་མྱིང་ང་认知科学ཟེར་ནི་རེད་རྒྱ་ཡིག་གི། ད་དེ་ལ་ཤེས་པའི་ཚན་རིག་ཟེར་དགོས་ནི་ན། ནུས་རྟོགས་ཀྱི་ཚན་རིག་ཟེར་དགོས་ནི་ན། གང་ལྟར་འགྲོ་བ་མྱི་གི་ཐོག་ན་ང་ཅག་གི་ཕྱི་རོལ་ཡུལ་དངོས་སྐྱེ་ཚོ་རྒྱུ་འདི་ཆི་ཟིག་རེད། འདི་ཞིབ་འཇུག་ཡིན་ནོ། འདི་ཡི་认知科学ཟེར་ནོ་གི་ཚན་རིག་གི་སྡེ་ཚན་དེ་རིག་སྒོ་གཞན་པ་18་དང་འབྲེལ་ཡོད་ནི་རེད། ཁུར་གི་འདི་གི་ཚན་རིག་གི་སྡེ་ཚན་འདི་རྟགས་མ་ཟིག་ལུས་ཡོད་ནི་རེད། ད་དེ་སེམས་ཁམས་རིག་པ་ལ་སོགས་པ་འདི་མོ་རིག་སྒོ་18་གི་ཐོག་ནས་འདི་སར་ཞིབ་འཇུག་གི་ཡོད་གི། ད་དེ་ཐམས་ཅད་ད་ད་རུང་ཞིབ་འཇུག་གི་གྲུབ་དོན་འདི་རེད་ཟེར་རྒྱུ་བཤད་དཀའ་མོ་རེད། ད་དེ་ལམ་གྱི་ཀྱག་ཀྱོག་ཟིག་མང་བོ་ཟིག་བརྒྱུད་ནི་རེད། ཁུར་གི་དང་མ་认知科学དེ实证主义གི་ལམ་ཁ་ནས་དངོས་དཔང་རིང་ལུགས་ཀྱི་ལམ་ནས་སོང་ནི་དེ་ལམ་དུ་འགྱོ་ས་མེད་གི་ཟིག་ཡང་ལམ་གཞན་པ་སོང་ནི་རེད། དེ་མོ་འགྱུར་བ་སོང་ནི་རེད་ད། འོན་ཀྱང་རྩ་བའི་ཆ་ནས་ཌར་ཝིན་གྱི་འཕེལ་འགྱུར་སྨྲ་བ་འདི་ད་ལྟའི་བར་དུ་ཚན་རིག་གི་ཚེ་སྲོག་ག་འབྲེལ་བ་རྒྱག་ཚུལ་གྱི་གནད་འགག་གཙོ་བོ་ཟིག་རེད་ར། དེ་ནས་དེའི་གི་ཌར་ཝིན་གྱི་ལུགས་ཀྱི་བཤད་སྟངས་ཡིན་ན་ཆི་མོ་ཟིག་རེད་ཟེར་ན། ང་ཚོའི་སེམས་འདི་དང་པོ་སེམས་མེད་ལས་བྱུང་བ་ཟིག་རེད། སེམས་ལྡན་གྱི་བེམ་པོ་ཤིན་ཏུ་ད། ཚེ་སྲོག་ཟེར་རྒྱུ་འདི་དང་པོ་སྐམ་ས་ནས་བྱུང་ནི་ཟིག་མ་རེད། རྒྱ་མཚོའི་ནང་བྱུང་ནི་ཟིག་རེད་ཟེར་ན། རྒྱ་མཚོའི་ནང་ནས་བརླན་གྱི་སྲོག་ཆགས་རགས་པ་དེ་དག་གི་ཁོངས་ཡར་དེ་སོང་ན་བརླན་གྱི་སྲོག་ཆགས་ཕྲ་བ་ཐུག་བསྡད་ནི་རེད། བརླན་གྱི་སྲོག་ཆགས་ཕྲ་བ་དེ་དག་རྫས་ཕྱི་རོལ་གྱི་རྫས་མང་བོ་འདུས་ནི་དག་གློ་བུར་དུ་དེ་འདྲའི་གི་ནུས་པ་ཞིག་སྨིན་སོང་ནི་ད་ཚེ་སྲོག་ཟེར་རྒྱུ་སྨིན་བཞག་ནི་ཡིན་དུས་ན། གང་ལྟར་རྣམ་ཤེས་ཀྱི་རྒྱུན་ཡང་གཟུགས་ཅན་ནས་བྱུང་ནི་རེད་ཟེར་ན་དེ་རིང་འགྲེལ་བཤད་རྒྱག་ནི་རེད་ར། ད་རུང་འགྲེལ་བཤད་རྒྱག་སྟངས་གཅིག་སི་ཊི་ཝན་ཧོ་ཁིང་གི་ན་ནིང་བར་གྲོངས་སོང་ནི་དབྱིན་ཇི་གི་ཚན་རིག་པ་དབང་བོ་སྐྱོན་ཅན་དེ་ཧ་ལས་པའི་དངོས་ཁམས་རིག་པའི་མཁས་པ་རེད། ཨ་ཡིན་སི་ཊན་དང་ཁུར་གཉིས་ཀ་ད་ཤིང་རྟ་ཆེན་པོ་གཉིས་ཀ་ལྟ་བུ་རེད། ཁོང་གི་འཆད་ཁྲིད་ཅིག་གི་ནང་ན། གཅིག་བྱས་ན། འཇིག་རྟེན་ཐོག་མར་ཆགས་གོ་ནི་ཀ་རྒྱ་མཚོ་ཆེན་པོའི་ནང་ས་ཆ་གཞན་ཟིག་གི་སྐར་མ་གཞན་ཟིག་གི་སྟེང་གི་ཚེ་སྲོག་གི་རྒྱུན་ཟིག་རྒྱ་མཚོའི་ནང་མར་གཅིག་ཟགས་སོང་ནི་ད། རྒྱ་མཚོ་དང་གཉིས་ཀ་འདུས་ནི་ད། དེ་ནས་སུ་ར་བྱུང་ནི་ཡིན་གྱི། སྲིད་པ་ཡང་ཡོད་གི། དེ་མོ་སོང་གི། ད་དེ་མོ་སོང་ན་ད་སྔ་གི་འཇིག་རྟེན་འདི་གི་འཛམ་གླིང་འདི་གི་རིག་གནས་གི་ནང་ན། གང་ཟག་ཟེར་རྒྱུ་ཐོག་མའི་ས་བོན་དུ་འདི་རེད་འདི་ནས་བྱུང་ནི་རེད་ཟེར་ནས་གཅིག་མཐུན་དུ་ཁས་ལེན་པ་ཟིག་མེད་གི། དེ་བརྒྱ་ཆ་100་ཐམ་པ་རེད། ད་གི་གང་ལྟར་ནམ་ཞིག་གི་དུས་སུ་དེ་ལ་གཅིག་མཐུན་གྱི་ངོས་འཛིན་ཟིག་བྱུང་དང་མི་བྱུང་བཤད་མི་ཤེས་གི། ད་དེ་ཙམ་ཟིག་ཡིན། ད་ལྟ་བཤད་སོང་ན་རྙོག་འཇོག་གི་ར། ཨ་ཡོ་ཡ། དྲི་བ་ཡོད་ན་གསུངས་དང་། མེད་ན་ང་ཆ་གྲོལ་འཇོག་ཨ། ཕུགས་འདུན་དུ་འགྲུབ་པའི་ལག་ཆ། ད་ང་ཆ་ཀ་དཔེ་ཟིག་བཤད་རྒྱུ་ཡོད་ནི་རེད་ར། དཔེ་ཟིག་དཔེ་ཟིག་ཆི་ཟིག་རེད་ཟེར་ན། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནི་རེད། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནི་ད། དེ་ནས་ལོ་བཞི་རེད་གོ། ལོ་བཞི་རེད། ལོ་བཞི་མཚམས་མ་བཞུགས་ནི་ད། ད་དངོས་གནས་དྲང་ནས་ཉིན་མཚན་དུས་དྲུག་ཏུ་བརྩོན་པ་བྱས་ནི་མཚམས་བསྙེན་སྒྲུབ་བྱས་ནི་ད། དེ་ནས་རྗེ་བཙུན་འགྲུབ་པའི་རྟགས་གང་ཡང་མ་ཐོན་ནི་རེད། རྟགས་གང་ཡང་མ་ཐོན་ན་ཁོང་རིགས་བྲག་ཕུག་ཟིག་གི་ནང་བཞུགས་དེ་རིགས་སྒོམ་ཉམས་ལེན་མཛད་ནི་ད། ད་དངོས་གནས་ཅིག་འགྲུབ་མི་ཐུབ་གི། ད་འདི་འགྲུབ་རྒྱུ་ཟིག་ཅང་མ་རེད་བསམ་མི། འཕགས་པ་ཐོགས་མེད་མར་ར་སྒོ་ཁ་བྱོན་ཁྱེར་འོང་ནི་རེད། སྒོ་ལ་མར་ར་བྱོན་ཁྱེར་འོང་དུས་ན། ལ་ནས་ཆུ་ཐིགས་ཟིག་མར་ར་འདི་རིགས་འཛག་ནི་ད། བྲག་གི་ཐོག་མར་ར་འཛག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 ་ཁྱེར་འོང་ནི་ད། བྲག་སོ་མར་ར་སྐོར་སྐོར་ཡེ་བཞག་ནི་དེ་མོ་ཟིག་ཁོང་རིགས་གིས་རིག་བཞག་ནི་རེད། ད་ནི་ཁོང་རིགས་གིས་འདང་ཟིག་རྒྱབ་ཟིག་ད། བྲག་ཆུ་མར་ར་འཛག་ནི་ད་བྲག་ཟད་སོང་ནི་རེད་ར། ད་མི་ཆུ་ཟེར་རྒྱུ་ད་སྤྱིར་ན་བྲག་ཟིག་གི་རྡོ་གི་ཐོག་བརྒྱབ་ན། ཧ་ར་ཆར་སེ་བུད་འགྱོ་རྒྱུ་མ་གཏོགས་མར་ར་ཟ་ཐུབ་རྒྱུ་ཟིག་མ་རེད་ད། ལོ་མང་བོ་ད་མྱི་ལོ་ཤིན་ཏུ་མང་བོ་རག་ཆུ་མར་འཛིང་ནི་ད་བྲག་སོ་འདི་མོ་ཟད་འགྱོ་རྒྱུ་འདི་མོ་སྲིད་ཙི་བསམ་ནི་རེད། ཨོ་ད་འདི་གཟུགས་ཅན་གི་ཆོས་གི་ཐོག་ན་འདི་མོ་གི་ངོ་མཚར་བ་ཟིག་སྲིད་དུས་ན། ད་རྗེ་བཙུན་བྱམས་པ་གང་ཟག་ཟིག་རེད། ཁོ་གང་ཟག་ཟིག་རེད། གང་ཟག་ཟིག་གི་གང་ཟག་ཟིག་གྲུབ་ན་ནམ་ཞིག་ཟིག་འབྲས་ར་ཟིག་ཐོན་འོང་རྒྱུ་རེད་བསམ། ཡར་བྲག་ཁུང་ནང་འཛུལ་བཞག་ནི་ཡིན་ཟེར་ནི་རེད། དེ་ནས་ཡང་ལོ་4་བཞུགས་ནི་རེད། ལོ་4་བཞུགས་ནི་ད་ལོ་4་ཡང་བཞི་བཞུགས་དུས་ན་ཡང་རྗེ་བཙུན་འགྲུབ་པའི་རྟགས་དང་མཚན་མ་གང་ཡང་མ་ཐོན་ནི་རེད། མ་ཐོན་ན་དེ་ནས་མར་བྲག་ཁུང་གི་མར་སྒོ་ལམ་བཟོ་ནི་ད་ངོ་མ་ཅིག་མ་གི་བསམ་བློ་དམ་བཅའ་དོར་ནི། དེ་ནས་བྲག་ཁུང་སྒོ་ལམ་མ་བུད་ནི་ད་ཁོང་རིག་གི་ཧར་ལྟ་ཚུར་ལྟ་ཟིག་ཞིག་བསྡད་དུས་ན། ཙི་གེ་ཟིག་ཧར་ཅིག་ཚུར་ཅིག་ཡེ་ཁྱེར་འོང་ནི། བྲག་གི་ངོ་ཧར་ཅིག་ཚུར་ཅིག་ཧར་ཅིག་ཚུར་ཅིག་རྗེས་དོད་ཀྱག་ནི་རེད། ཨ་ཡ་མཚན་ད་འདི་སོ་འདི་མོ་རྗེས་དོད་འཇོག་རྒྱུ་ཟིག་བྱུང་བ་གི། འདི་ཡིན་ན་ད་ཁོས་ཙི་གེ་ཟིག་བ་རྒྱུ་རེད་བསམ་ཡང་ཡར་ནང་འཛུལ་བཞག་ནི་ཡིན་ཟེར་ནི། དེ་གི་ལོ་12་འགོར་སོང་ནི་རེད་ཧ་ར་སི་ར། དེ་ནས་ད་ངོ་མ་རྗེ་བཙུན་མི་འགྲུབ་གི་བསམ་ནི་མར་སྒོ་ལམ་མ་ཟིག་བྱུང་ཐོན་དུས་ན། ཁྱི་མོ་ཟིག་ཤིན་ཏུ་ཉམ་ཐག་པ་ཟིག་འབུ་གི་ཟོས་ཡི་ཤི་ལ་ཤི་ལ་ཡོད་ནི་ཟིག་ཡོད་ཟིག། དེ་ནས་ཁོང་རིག་དེ་སྙིང་རྗེ་ཚད་མེད་པ་ཟིག་སྐྱེས་ནི་ད། ད་འདི་འབུ་འདི་ཐམས་ཅད་པོ་ཁྱི་མོའི་ངོ་ནས་ལེན་འཇོག་དགོས་གི། ད་ནི་འབུ་ཤི་འཇོག་གི། བསྐྱུར་འཇོག་དགོས་གི། ད་ནི་ཁྱི་མོ་འདི་ད་མྱིག་གི་མི་བཟོད་རྒྱུ་ཟིག་རེད། ད་ཆི་ཟིག་དགོས་བསམ་ནི་ད་སྙིང་རྗེ་ཤུགས་དྲག་པོ་ཟིག་སྐྱེས་ནི། ད་ཁོ་འདི་མོ་གི་ཕུང་པོ་དར་ལ་འཛོམས་པ་འདི་མོ་ཟིག་རེད། ཁོའི་ངོ་ནས་ཤ་ཟིག་བཅད་བཅག་ན་ད་གི་ཁོ་ཤི་ཤི་རྒྱུ་མ་རེད་ར། རྗེས་མ་ཟིག་ར་འཚོ་འོང་རྒྱུ་རེད་ད། ད་བསམ་བློ་ཧོང་གི་ཐོག་ནས་ཤ་ཟིག་བཅད་ཁྱེར་འོང་ནི་ད། ད་འབུ་དེ་སི་ར་དེའི་ཐོག་ལེན་དགོས་གི་བསམ་ནི། འབུ་ཁོའི་ལྕེ་གི་ལེན་དགོས་གི་བསམ་ནི་མྱིག་བཙུམ་ནི་ད་ཁྱི་མོའི་ཐོག་ཧ་ར་ཅིག་བསྙབ་དུས་ན་ཐུག་ས་མ་འོང་ནི་རེད་ཟེར། དེ་ནས་ཞིག་བལྟས་དུས་ན་རྗེ་བཙུན་བྱམས་པ་མདུན་གྱི་ནམ་མཁར་ན་ཁྲ་ལམ་མེ་བ་ཞལ་གཟིགས་ཤིག་ཡོད་དོ་གསུངས་ནི་རེད། དེ་ནས་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་ན་ད་ཁོང་གི་ད་བར་དུ་ཁྱེད་ཀ་ཟིག་འགྲོ་ཁྱེད་ཀ་ད་བར་དུ་ཞལ་གཟིགས་ཟིག་མེད་རྒྱུ་རྗེ་བཙུན་སྙིང་རྗེ་ཆུང་ངུ་ཟེར་ནི་རེད། དེ་གི་རྗེ་བཙུན་གྱིས་ཁོ་ཁྱེད་ཀྱི་ཁྱོད་སྒྲུབ་ནས་ཉི་མ་ནས་ནི་ཁྱོད་ཟུར་ན་ཡོད་ད། ཁྱོད་སྒྲིབ་པ་མཐུག་པའི་དབང་གིས་ཁྱོད་མ་མཐོང་ནི་རེད། དེ་རིང་ཁྱོད་ཁྱི་མོ་ལ་སྙིང་རྗེ་ཤུགས་དྲག་པོ་སྐྱེས་ནས་སྙིང་རྗེ་གི་སྟོབས་ཀྱིས་ཁོ་མཐོང་ནི་རེད་ད་གསུངས། ད་གི་དེའི་གཏམ་རྒྱུད་དུ་ས་ཆེན་པོ་ལ་གནས་པའི་སེམས་དཔའ་འཕགས་པ་ཐོགས་མེད་དང་། དེ་ནས་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་པའི་གི་གཏམ་རྒྱུད་ཟིག་རེད་ར། དེ་གི་གཏམ་རྒྱུད་དེ་ད་ང་ཅག་གི་མྱི་ཚེ་འདི་གི་ཕུགས་བསམ་ཐམས་ཅད་ཀྱི་ཐོག་སར་སྦྱར་ན་ཆོག་རྒྱུ་ཟིག་རེད། དངོས་གནས་བྱས་ན་ང་ཚོའི་ཕུགས་བསམ་ཟེར་རྒྱུ་དེ་སེམས་ཀྱི་གཏིང་ནས་བསམ་པའི་ནང་འཆང་ནི་ད་གོམ་པ་དང་པོ་ནས་ཉི་མ་ནས་དེ་ཕུགས་བསམ་དེ་སོ་སོ་དང་ཁ་འབྲལ་དུ་མེད་པ་གནས་བསྡད་པ་ནི་རེད། རེད་ད་དེ་ཕུགས་བསམ་དེ་མངོན་གྱུར་ཡེད་རྒྱུ་རྒྱུ་དང་རྐྱེན་མང་བོ་ཟིག་གི་བར་གི་དེ་སྒྲུབ་ཐུབ་གོ་ནི་མ་རེད། བར་ནས་བར་ནས་ང་ཅག་གི་ཕུགས་བསམ་མི་འགྲུབ་བྱེད་ཀྱི་འགལ་རྐྱེན་གཙོ་བོ་འདུན་པ་ལྷོད་འགྱོ་ནི་རེད། ཙི་གེ་ཙི་གེ་ཟིག་དཀའ་ལས་ནས་ད་མ་གི་བསམ་བློ་སྐྱུར་འཇོག་རྒྱུ་བོ་དེ་ང་ཅག་གི་ཕུགས་བསམ་མི་འགྲུབ་བྱེད་ཀྱི་འགལ་རྐྱེན་གཙོ་བོ་རེད། ཀྱག་ཀྱག་གི་འགྲུབ་དཀའ་མོ་ཟིག་གི་མྱིང་ཕུགས་བསམ་ཟེར་ནི་རེད་མིན་ན་ད་ལྟ་ད་འགྲུབ་འཇོག་རྒྱུ་ཟིག་གི་མྱིང་ཕུགས་བསམ་ཟེར་ནི་མ་རེད། སང་ཉིན་མ་ཐལ་ན་སྲང་བ་ར་གཅིག་སོང་འདི་ད་ཟ་ཁང་ཟིག་གི་ནང་ཞིག་འགྱོ་དགོས་ཟེར་ནོ་དེ་མྱིང་ཕུགས་བསམ་ཟེར་ནི་མ་རེད། དེ་འགྲུབ་ན་རྩ་གི་རེད། དེ་མི་ཚད་ད་འདི་གཟའ་ཉི་མའི་ཉིན་ཀར་ད་རླངས་འཁོར་ཟིག་གི་ནང་རྫོང་ཐོག་ག་ཞིག་རྒྱུག་དགོས་ཡ་ཟེར་ནོ་དེ་མྱིང་ཡང་ཕུགས་བསམ་ཟེར་ནི་མ་རེད། ཨ་ནི་ཕུགས་བསམ་ཟེར་ཙི་གི་ཀྱག་ཀྱག་གི་དཀའ་མོ་ཟིག་ག་ད་དཔེར་ན་སློབ་ཆུང་འདིའི་ནང་ནས་འདྲ་བོ་ཟིག་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱས་ནི་ད། སློབ་སྦྱོང་གི་ཐོག་ནས་རང་གི་སློབ་གྲྭ་འདིའི་ནང་ནས་ཁོ་ཨང་དང་པོ་ཆགས་དགོས། ཡང་དེ་མི་ཚད་རྗེས་མ་ན་ཁོ་འདི་གི་རང་གི་ལུང་བ་དང་རང་གི་དགོན་པ་དང་འདི་བྱས་རྗེས་ཆེན་པོ་འཇོག་མཁན་གྱི་སྐྱེས་བུ་ཟིག་ཆགས་དགོས་ཟེར་ཟིག་གི་དེ་མྱིང་ཕུགས་བསམ་ཟེར་ནི་རེད། དེ་ནས་དེ་ཕུགས་བསམ་དེ་མི་འགྲུབ་བྱེད་ཀྱི་གཙོ་བོ་ཆི་ཟིག་རེད་ཟེར་ན་གོམ་པ་སྤོས་ནི་ཙི་གེ་སོང་དུས་ན་ལམ་སང་ལམ་སང་མགྱོགས་ཀྱི་གྲུབ་འབྲས་མེད་ཙི་གི་དེ་ནས་སྐྱུར་འཇོག་རྒྱུ་བོ་དེ་དེ་ཕུགས་བསམ་གྱི་བར་ཆད་གཙོ་བོ་དེ་རེད། དེ་སོང་དུས་ཕུགས་བསམ་འགྲུབ་བྱེད་ཀྱི་རྐྱེན་ཟེར་ན་ཆོག་གི་ཅི་ད་ལྟ་ལག་ཆ་ཟེར་གོ་གི་ད་ལྟ་མཐུན་རྐྱེན་ཟེར་ན་ཆོག་གི་གཙོ་བོ་གཙོ་བོ་བརྩོན་པ་སྡུག་རུས། ལམ་ཁ་འདི་མི་འདོར་ར་ནམ་ཡིན་ན་འགལ་རྐྱེན་བར་ཆད་ཆི་མོ་ཟིག་ག་འཕྲད་ན་དེ་གདོང་ལེན་ཡེད་ནི་ད་ཡང་དང་ཡང་དུ་ཕུགས་བསམ་དེ་མ་ཐོར་བར་དུ་ཨུ་ཚུགས་ཡེད་ནི་འགྱོ་རྒྱུ། དེ་ལམ་གཙོ་བོ་དེ་རེད། དེ་རེད། དྲི་ལན་དེ་ཡིན། ད་ཡ་དྲི་བ་གཉིས། ད་ང་ཆ་གྲོས་འཇོག་མིན་ན་ཡང་སློབ་མ་ཆ་སྐལ་གོ་ནི་རེད་ར། དྲི་བ་གཉིས་ཡོད། དྲི་བ་གཉིས་ཀྱི་དུས་ཚོད་དེ་སུས་དྲིས་ན་ཁྱད་མེད། ཁྱེད་རྣམ་པས་དྲིས་ད། ཡ། སྤྱིར་བཏང་གི་ཡིན་ན་ད་ང་འདྲ་ཟིག་ཡིན་ན་དྲི་བ་སྤྱིར་བཏང་གི་འདྲི་ཤེས་ནི་མ་རེད། ད་དེ་རིང་དྲི་བ་ཟིག་འདི་འདྲ་དྲིས་ཡོད་དོ་འདྲི་ཨེ་ནི་མི་ཤེས་ལ། ད་ནི་ང་ཚོ་མི་ཟིག་གི་སློབ་སྦྱོང་ཡེད་སྐད་ཅིག་ཁོ་རང་ཉིད་ཀྱི་སློབ་སྦྱོང་དེ་ཡིན་ཡིན་སློབ་སྦྱོང་གི་ཆི་ཟིག་གི་རེད་ཁོ། སློབ་སྦྱོང་འདྲ་བོ་ལེགས་འགྲུབ་མ་བྱུང་ན་ཁོ་ཆི་ཡེད་རྒྱུ་རེད། གལ་ཏེ་སློབ་སྦྱོང་ཡིན་སློབ་སྦྱོང་ལེགས་འགྲུབ་བྱུང་བཏང་ན་ཁོ་ཆི་ཡེད་རྒྱུ་རེད། དེ་རེད་དེ་རེད། དྲི་བ་དཔེ་ཡག་པོ་ཞིག་སོང་ར། ད་གི་སློབ་སྦྱོང་ལེགས་འགྲུབ་བྱུང་མ་བྱུང་ཟེར་ནི་འདི་སློབ་སྦྱོང་ཟེར་རྒྱུ་སློབ་སྦྱོང་ཟེར་རྒྱུ་དེ་ལེགས་འགྲུབ་བྱུང་སོང་ནི་རེད་མ་བྱུང་ནི་རེད་ཟེར་རྒྱུ་དེ་མོ་ཟིག་སྤྱིར་བཏང་གི་ཚད་ཡོད་ནི་མ་རེད། ང་ལྟ་ཚུལ་ཡིན་ན་དེ་ཚད་མེད་གི་ར། སློབ་སྦྱོང་ཟེར་རྒྱུ་དེ་མཐའ་མེད་པ་ཟིག་རེད། འཇིག་རྟེན་འདི་ནས་མྱི་ཁེར་མ་ཟིག་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཕུད་པའི་ཟེར་གོ་ནི་ར། སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་རེད། དེ་ཕུད་པའི་གི་སྐྱེ་བོ་ཟིག་ང་ཚོ་རང་ག་ཟིག་མྱི་སུ་ཡིན་ན་འདིའི་སློབ་སྦྱོང་མཐར་ཕྱིན་སོང་ནི་རེད་ཟེར་རྒྱུ་ཟིག་ཡོད་ནི་མ་རེད། ད་100%མེད་པ་གཏན་འཁེལ་རེད་ར། ང་ཅག་གིས་ཕར་ཕྱིན་དུ་ཚོ་རྩོམ་གཉིས་ཀ་ས་བཅུ་མང་ཐོས་ལ་བརྩོན་པ་ཡོད་པའི་ཕྱིར་ཟེར་གོ་ནི་རེད། བྱང་སེམས་ས་བཅུ་ཐོབ་ན་མང་ཐོས་ལ་བརྩོན་དགོས་ཟེར་གོ་ནི་རེད། ད་དཔེར་ན་ད་ལྟའི་དུས་སུ་ང་ཚོའི་གོང་ས་བདག་ཉིད་ཆེན་པོ་ལྟ་བུ་ཟིག་ན་དགུང་གྲངས་འདི་མོའི་མཐོན་པོ་ཟིག་ག་བྱོན་གི་ཡོད་ན། ད་པར་ད་དུ་སུ་ནང་མཇལ་ན་དུས་དང་རྣམ་པ་ཀུན་ཏུ་དཔེ་ཆ་ངན་སོགས་གཟིགས། དཔེ་ཆ་ཏག་ཏག་གཟིགས་གི་ཡོད་ནོ། ད་ང་ཅག་གིས་མཐོང་བཞིན་པ་རེད་ར། དེ་བཞིན་དུ་སྐྱེས་བུ་དམ་པ་མཁས་པ་ཤེས་རབ་ཅན་སུ་དང་སུ་ཟིག་ན་དགུང་ལོ་ཤིན་ཏུ་མཐོན་པོ་ཆགས་ན་ད་རུང་དཔེ་ཆ་བལྟས་འཇོག་གི་ནི་སློབ་སྦྱོང་སྤྱིར་བཏང་མཐར་ཕྱིན་སོང་བ་ཟེར་གྱི་ཡོད་ནི་མ་རེད། དེ་ཡིན་སོང་ན། ངས་བལྟས་ན་ཆི་ཟིག་རེད་ཟེར་ན། སློབ་སྦྱོང་དེ་ཅིག་མཐར་ཕྱིན་སོང་ཟེར་ན་མ་སོང་ཟེར་ནི་ཟིག་གི་དབྱེ་བ་འཇོག་རྒྱུ་མེད་དུས་ན། སློབ་གྲོགས་སུ་དང་སུ་ཡིན་ན། འདིའི་སློབ་སྦྱོང་ཡག་པ་ཟིག་བ་བཞག་གོ་ནི་རེད། མཐར་ཕྱིན་གྱི་གོ་ནི་རེད། ཁོའི་བ་ཡོད་ནི་མ་རེད་བསམ་གྱི་བསམ་ཚུལ་གཏན་འཆང་དགོས་ནི་མ་རེད་ར། ཐམས་ཅད་པོ་སློབ་སྦྱོང་གི་ནང་ན་ཆ་ཤས་ལེན་དགོས་དུས་ཆ་ཤས་མང་ཉུང་གི་གནད་དོན་ཟིག་རེད། དེ་སོང་ན་ཁྱེད་རྣམ་པ་ཅག་གི་སློབ་གྲོགས་སུ་དང་སུ་ཡིན་ན། སོ་སོ་རང་གི་འབད་བརྩོན་ནུས་པ་གང་ལ་གང་འཚམ་ཞིག་བཏོན་ནི་ཐོན་ཁྱེར་འོང་དུས་ན། རང་གི་སློབ་སྦྱོང་གི་བརྒྱུད་རིམ་དེ་ན་འགྱོད་པ་མེད་ནི་ཟིག་སུ་ཟིག་གིས་ཤེས་བཞག་ན། ད་ག་དེའི་སློབ་སྦྱོང་དེ་ལེགས་འགྲུབ་བྱུང་བཞག་ནི་རེད། ད་དེང་སང་རྒྱ་སྐད་ཀྱི་ཤན་ཟིག་ནི་ད་ཁྱེད་རྣམ་པ་ཅག་གིས་ལེགས་འགྲུབ་ལེགས་འགྲུབ་མ་འགྲུབ་ཅན་པོ་ཐ་སྙད་དུ་འདྲེན་འོང་གི། ད་དེ་སོང་ན་གང་ལྟར་སློབ་གཉེར་བ་ཟིག་གི་ཁུར་གི་འདི་རིགས་སློབ་སྦྱོང་གི་བརྒྱུད་རིམ་མ་ཞིག་བལྟས་དུས། ད་དངོས་གནས་རང་གི་ཚོད་ཀྱི་ཧུར་ཐག་ཕར་ཐག་ཡོད་བསམ་རྒྱུ་ཟིག་སུ་ཟིག་ག་ཡོད་ན། དེའི་སློབ་སྦྱོང་དེ་ལེགས་འགྲུབ་བྱུང་བཞག་ནི་རེད། རང་གི་དེའི་བརྒྱུད་རིམ་དེ་ཡག་པོ་ཟིག་མ་བསྒྲུབས་ཚེ་གི་དེའི་སློབ་སྦྱོང་དེ་ལེགས་འགྲུབ་བྱུང་ཡོད་མ་རེད། གཙོ་བོ་སློབ་སྦྱོང་ལེགས་འགྲུབ་བྱུང་མ་བྱུང་ཟེར་རྒྱུ་དེ་བརྒྱུད་རིམ་མ་ཞིག་རྒྱག་མི་རྒྱག་གཙོ་བོ་ཟིག་རེད་མ་གཏོགས། འབྲས་སྟེང་ནས་ཅིག་ཅིག་བཤད་དཀའ་མོ་རེད། དེ་སོང་ན་ལེགས་འགྲུབ་བྱུང་ནས་སློབ་སྦྱོང་ཟེར་ན་ཆི་མོ་ཟིག་རེད་ཟེར་ན། རང་གི་བརྒྱུད་རིམ་དེ་རང་གི་རང་གི་ཐོག་ནས་རང་རང་ས་ས་ནས་ཧུར་ཐག་པར་ཐག་གིས་ཨ་རི་མི་རི་ཡིན་ནི་སོང་ཚེ་གི་ད་ནི་འགྲིག་འདུག་ནི་རེད་ཟེར་ན། ད་མ་གཏོགས་སློབ་གྲོགས་གི་ནང་ན་འདི་སློབ་སྦྱོང་མཐར་ཕྱིན་སོང་ནི་རེད། འདི་མ་བྱུང་ནི་རེད་ཟེར་རྒྱུ་ཟིག་གང་ང་ཡོད། ད་སྤྱིར་ན་འཇིག་རྟེན་གི་མྱི་ཟིག་ག་ཐམས་ཅད་པོ་ཤེས་སོང་ནི་རེད་ཟེར་རྒྱུ་ཟིག་སྤྱིར་བཏང་འཇོག་རྒྱུ། འཇིག་རྟེན་སྐྱེ་བོ་དཀྱུས་མ་ཟིག་ག་འཇོག་རྒྱུ་ཡོད་ནི་མ་རེད། ཤེས་ཚད་ཀྱི་བར་ན་ཙི་གེ་ཙི་གེ་རེ་མ་ཆད་ནི་མ་རེད། སྤྱིར་བཏང་མྱི་དང་མྱི་བར་ན་ཧ་ལས་པ་ཟིག་སྤྱིར་ན་ཆད་ནི་མ་རེད་ར། ད་ཁྱེད་རྣམ་པ་འདྲ་ཟིག་ན། འདི་ཅིག་གིས་ཅག་ཅིག་ཟིག་ཤེས་གི་ཡོད་གི། དགེ་རྒན་འདི་ཅིག་གིས་ད་ཧ་ལས་པ་ཟིག་ཤེས་གི་ཡོད་གི། ཡང་མིན་ན་འཛིན་གྲྭ་གོང་མ་འདི་ཅིག་ཅག་ཅིག་ཟིག་ཤེས་གི་ཡོད་གི། ང་ཁྱོད་ཙི་གེ་ཤེས་གི་མེད་གི། དེ་མིན་མ་བསམ་ད། བར་ན་ཙི་གེ་ཙི་གེ་ཟིག་མ་སྐད་ཅིག་མ་ཆ་ཙིག་མི་ཆད་གོ་ནི་མ་རེད། ད་གི་ད་ནི་ཡ་ར་སློབ་སྦྱོང་ཟིག་ག་ཤིག་ཟིག་རྒྱུ་བ་ཙི་གེ་ཆེ་ད། ཁོས་ང་ན་འདི་ཅག་ཅིག་ཟིག་ཤེས་ཀྱི་རེད་བསམ་ད། འདི་ཁྱོད་ཙི་གེ་མ་ཤེས་ཟིག་ག་ཏོ་བསམ་གྱི་རོགས་ནི་རེད། ད་གི་བརྒྱུད་རིམ་མ་ཤིག་རྒྱག་རྒྱུ་ད་གཙོ་བོ་རེད། དེ་ཡིན་ཡ། ཨང་གི་ཨ། དཔེར་ན་ཆི་ཟིག་རེད་ད། སྐབས་རེ་ཞིག་ཡོངས་སུ་ཅིག་ད་དུས་ཚོད་མེད་འོང་འདྲ་བ་ཡོང་གི་འདུག་ཞིག་སྐབས་རེ་སེམས་རང་ཞིག་ཡོང་འདྲ་ད། རང་ཉིད་མི་འདྲ་བ་ཞིག་བར་ཐག་འདྲ་བ་ཧ་ལས་རང་འོང་འདྲ་ཞིག་ན་ཡང་ཅིག་དུས་ཞོག་ག་འཇུག་དགོས་དུས་སྐབས་རེ་ཆི་ཟིག་གོ་ན་ད་སྤྲོ་སྣང་འདྲ་བ་མེད་དེ། དེ་ལས་རྒྱ་འདི་ཅིག་རིག་ཚན་རྒན་པ་ཅིག་གོ་ན་ཅིག་བརྩོན་འགྲུས་དང་དེ་ལས་རྒྱ་འདི་ཅིག་ཤེས་བྱ་རེད། ཅིག་དེ་ནས་དེ་དགའ་ལ་བསམ་གྱི་ཡོད། སྐབས་རེ་ཆི་ཟིག་གོ་ན་སྤྲོ་སྣང་ཆེན་མོ་མེད་དེ་ནང་ཅིག་དེ་ཧ་ར་སྤྲོ་སྣང་འཇུག་འཇུག་ཐབས་ཅིག་ད་ཁྱེད་ཀྱི་དྲི་བ་དེ་ཅག་ཅིག་གི་དཀའ་མོ་ཟིག་རེད། ད་ང་ཅི་ད་ལྟའི་དུས་སུ་བོད་ཀྱི་དགོན་པའི་ནང་གི་དགེ་རྒན་རྣམ་པ་དང་དགོན་པའི་སློབ་སྦྱོང་གི་རྒྱུན་འཛིན་མཁན་རྣམ་པ། དེ་མ་ཟད་ང་ཚོ་སྲོལ་རྒྱུན་གྱི་ཤེས་རིག་གི་རྒྱུན་འཛིན་དགོས་ཟེར་མཁན་གྱི་མཁས་པ་སྤྱི་གི་འདང་རྒྱག་དགོས་ཟེར་གནད་དོན་ཟིག་ཆགས་འདུག་དེ་ག་དུས་ཡིན་ན་ང་བསམ་བློ་ཡང་བཏང་ང་དང་བཏང་གི་ཡོད། ལོ་གཞོན་རྣམས་རང་གི་སྲོལ་རྒྱུན་གྱི་རིག་གནས་ཆ་མང་བོ་ཟིག་སྤྲོ་སྣང་དེ་མོ་ཟིག་མི་འཕེལ་ར། ད་ནི་ད་ལྟ་ལུང་བ་གཞན་ནས་སུ་ར་ད་རུང་དགོན་གནས་རིག་གནས་ཀྱི་ཕྱོགས་སྤྲོ་བ་ཅག་ཅིག་འཕེལ་རྒྱུ། འདི་གནད་དོན་ཟིག་རེད་ར། སྔོན་ཆད་ཟིག་ང་དེ་མོ་ཟིག་གི་ཁ་བརྡ་ཡེ་མྱོང་། ང་ཅག་གི་མགོ་ལོག་གི་རྒད་པོ་ཟིག་ང་ཅིག་ཁ་བརྡ་ཡེ་མྱོང་། ད་གི་དེའི་འདྲ་ཟིག་ཡིན་ན་ད་ལྟ་ན་གཞོན་མང་བོ་ཟིག་རང་གི་རིག་གནས་སྤྲོ་བ་མེད་ནོ་དེ་བཤད་གོ་གི། ད་གི་དེ་བཤད་ཀྱི་རུང་དུ་ན་ང་དེ་ཟིག་གོ་ང་བསམ་ཚུལ། དེའི་འགན་དུ་གཙོ་བོ་དུ། གཙོ་བོ་རྒན་པ་ལྷག་ཏུ་མཁས་པ་ཡིན་ཟེར་ན་ཐམས་ཅད་ད་རག་ལས་འདུག་གི་བསམ་འདུག་མཁས་པ་ཡིན་ཟེར་ན་ཐམས་ཅད་ད་རག་ཆི་ཟིག་ལས་ཡོད་གི་ཟེར་ན། སྲོལ་རྒྱུན་གྱི་རིག་གནས་དུ། ད་གཞུང་ཆེན་པོ་ང་ཚོའི་མཚན་ཉིད་ཀྱི་གཞུང་ཆེན་ཁག་ཡིན་ན་འདྲ་གི། གང་དང་གང་ཡིན་ན། འདི་འགྲེལ་བཤད་རྒྱག་སྟངས་དང་། འདི་ཁྲིད་སྟངས། འདིའི་དོན་ན་གོ་བ་ལེན་སྟངས་ཀྱི་ཐོག་ནས་ལོ་གཞོན་རྣམས་འདི་ལ་མོས་པ་ཡོད་ནས་ལོ་གཞོན་རྣམས་འདི་ལ་སྤྲོ་བ་འཕེལ་ནི་ཟིག་ཡོང་རྒྱུ་བོ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ལོ་གཞོན་ཟིག་ག་འདི་རིགས་བཤད་ན་ད་ཐག་རིང་ཐག་རིང་ཟིག་ག་ད་གང་ཟིག་ག་ཧ་གི་ལུང་བ་གཞན་པ་ཟིག་ག་འཇིག་རྟེན་ཁམས་གཞན་ཟིག་གི་སྐད་ཆ་བཤད་གོ་ནི་འདྲ་འདྲ་ཟིག་གི་རྐྱང་རྐྱང་མ་གཏོགས་བསམ་གི་ནང་ན། ཨོ་རིག་གནས་འདི་ད་ད་ལྟའི་འཇིག་རྟེན་སྤྱི་གི་འཚོ་བ་དང་ང་རང་ཉིད་ཀྱི་མི་ཚེའི་འཚོ་བ་དང་ང་དང་འབྲེལ་བ་མེད་ཟིག་ག་བསམ་རྒྱུ་ཟིག་མིན་ནས་འབྲེལ་བ་ཡོད་ག་བསམ་བྱེད་གི་འགྲེལ་བཤད་ཟིག་ད་དེ་འདྲའི་གི་གོ་བ་ཟིག་ལོན་ཐབས་ཟིག་ག་འཇོན་རྒྱུ་དེ་ཅག་ཅིག་གལ་ཆེན་པོ་རེད་བསམ་གི། ཡིན་ན་དེ་གནད་དོན་དེ་ཆི་ཟིག་ཐག་གཅོད་དགོས་གི་ཟེར་ན། དེ་གནད་དོན་དེ་དགོན་པ་གཅིག་གི་ནང་གི་དགེ་རྒན་ཁ་ཤས་ཟིག་དང་སློབ་གླིང་གཅིག་ནས་ཐག་ཆོད་རྒྱུ་ཟིག་རེད་ཟེར་ན་ཏག་ཏག་ནི་མ་རེད། དེ་གནད་དོན་དེ་ད་ལྟའི་གི་དུས་རབས་འདིའི་གི་བོད་གི་མཁས་པ་ཐམས་ཅད་གི་མདུན་ན་ལྷག་ནས་གནད་དོན་ཟིག་ཡིན་དུས། དེ་ག་ལེ་ག་ལེ་ག་ལེ་སེལ་དགོས་རྒྱུ་རེད་བསམ་འདུག་ག་ལེ་ག་ལེ་གཞུང་ལུགས་གཏིང་ཟབ་པོ་དེ་དག་འདྲ་ཟེར་ན། དངོས་གནས་སློབ་དཔོན་དེ་དག་གི་དགོངས་པ་དང་འགལ་མེད་ནི། འགྲེལ་བཤད་རྒྱག་སྟངས་དང་གོ་བ་ལེན་སྟངས་ཀྱི་སྟེང་ནས་ཐག་ཉེ་བོ་སྟབས་བདེ་བོ། དེ་མོ་ཆགས་རྒྱུ། དེ་འདྲའི་གི་བསླབ་དེབ་བཟོ་རྒྱུ། དེ་འདྲའི་གི་བགྲོ་གླེང་འཛུགས་རྒྱུ། དེ་འདྲའི་གི་ཐབས་མང་བོ་ཟིག་གི་ཐོག་ཁྲིད་དུས་ཡང་ལོ་གཞོན་ཐམས་ཅད་པོ་དེ་ཐོག་ག་ལེ་ག་ལེ་སྤྲོ་བ་ཡོང་ནས། དེ་མོའི་གནས་སྟངས་ཟིག་ཡོང་རྒྱུ་རེད་བསམ་གི། ད་གཅིག་རེད། གཉིས་ནས་རང་སྟེང་གི་སྟེང་ནས་སློབ་སྦྱོང་བྱེད་སྟངས་འདྲ་ར་ཙིག་གེ་བཟོ་རྒྱུ་རེད་ར། རང་གི་ཡིན་ན་ཧ་ར་སྤྲོ་བ་ཡོད་ཡོད་འདྲ་ཟིག་ཅིག་གོ་བ་འདྲ་ཟིག་བླངས་ན་སྟབས་བདེ་མོ་ཟིག་ཟེར་ར་གོ་བ་ཨ་ལོན་བལྟས་ན་ད་སྤྲོ་བ་ཡོད་ཡོད་འདྲ་ཟིག་ཡོད་ཀྱི་ཡོད་ནོ་100%ཡིན། འཇིག་རྟེན་གི་བྱ་བ་ཆི་ཟིག་ཡིན་ན། རང་གི་མི་སྐྱིད་སྐྱིད་ཡི་སྡུག་སོགས་བསྡད་འདུག་ན། ཆི་འདྲའི་གི་ཁོར་ཡུག་སྐྱིད་པོ་ཟིག་ག་སོང་ན་མི་སྐྱིད་ནོ་ད། རང་གི་སྤྲོ་སྤྲོ་ཡི་སོང་ན་ཁོར་ཡུག་ངན་པ་ཟིག་གི་ནང་ནས་ཡིན་ན་སྐྱིད་ནོ་འདི་སློབ་སྦྱོང་གི་ཁྱབ་ཁོངས་བརྒྱབ་དྲང་ནས་ལུགས་གཅིག་པ་རེད། རང་གི་རང་གི་ཅིག་སྤྲོ་སྤྲོ་འདྲ་ཟིག་སེམས་ཤུགས་ཡོད་འདྲ་ཟིག་ཅིག་ཡོད་ནི་རེད། ཆེ་ས་ནས་དེ་གནད་དོན་དུ་སྤྱིར་བཏང་གི་ད་ལྟའི་དུས་རབས་སྤྱི་ལ་ལྷག་བསྡད་པའི་གནད་དོན་ཟིག་རེད་ཧ་གི། སྤྲོ་སྣང་འཕེལ་མི་ཐུབ། སྤྲོ་སྣང་འཕེལ་མ་ཐུབ་དུས་དེ་ནས་རིག་གནས་དེ་གི་རྒྱུན་ཆད་འགྱོ་ནི་རེད། བཤད་མ་བཤད་ཡོད་ནི་མ་རེད། ལོ་གཞོན་རྣམས་དགའ་ས་ཟིག་དང་སྤྲོ་ས་ཟིག་ག་བསྒྱུར་མ་ཐུབ་དུས་རིག་གནས་རྒྱུན་ཆད་འགྱོ་གི། དེ་ཆེ་ས་ནས་བོད་གི་ང་ཅག་གི་ཤེས་རིག་གི་སྡེ་ཁག་སྤྱི་འཕྲད་དོ་ནི་གནད་དོན་ཟིག་རེད། ད་གི་དེ་ག་ལེ་ག་ལེ་ཡིན་ནི་དེ་རིམ་པས་དེ་སོ་གནད་དོན་སེལ་རྒྱུ་རེད་བསམ་གི། ད་གང་ཟག་རང་ངོས་ནས་རང་གི་ངོས་ནས་ཡིན་ན་ཡང་ཅིག་དེ་མོ་ཟིག་ཡིན་བསམ་མ་དང་བོ་ནས་འགྲེལ་བཤད་རྒྱག་ད་འདི་གཞུང་ཆེན་འདི་དག་ད་དཀའ་མོ་ཟིག་ག་མི་གོ་རྒྱུ་ཟིག་ག་དེ་མོ་གྱོང་བོ་གྱོང་བོ་ཟིག་ཡིན་ཐལ་བསམ་མ་བསམ་པའི་ནང་ཟིག་ནས་ཧ་ར་ཐག་རིང་ཐག་རིང་ཟིག་ག་བསྐྱལ་མི་འཇོག་ག་རང་གི་བསམ་པའི་ནང་ཟེར་ར་འཚོ་བའི་ནང་ཐག་ཉེ་བོ་ཟིག་ག་བསྒྱུར་ན་ད་ཤུགས་ཡོད་ཡོད་ཡིན། སྤྲོ་སྣང་ཡོད་ཡོད་ཡིན། དེ་ཡི་རྒྱུ་དག་གཅིག་རེད། དེ་ནས་སྤྲོ་སྣང་འཕེལ་ཐབས་ཟིག་ཆི་ཟིག་རེད་ཟེར་ན། འཇིག་རྟེན་གི་མྱི་སུ་དང་སུ་ཡིན་ན་ལས་ཀ་ཟིག་གི་ནང་ཙི་གེ་ཟིག་ཞུགས་ན་ད། ཙི་གེ་ཙི་གེ་ཟིག་བ་ཙི་གེ་སྤྲོ་སྣང་འཕེལ་རུང་ནི་རེད། ད་དཔེ་རེད། རི་མོ་འབྲི་ནི་ཟེར་ན་གཅིག་གཅིག་འབྲི་ཤེས་ཡོང་དུས་སྤྲོ་སྣང་འཕེལ་རུང་ནི་རེད། རྩ་བ་ཉིད་ནས་འབྲི་མ་ཤེས་གོང་སྤྲོ་སྣང་འཕེལ་ནི་མ་རེད། དེ་སོང་ཙི་གེ་ཡང་གཞུང་ཆེན་དེ་དག་ལའང་སྤྲོ་སྣང་རྩ་བ་ཉིད་ནས་མི་འཕེལ་གི་ཟེར་ན་བཤད་ཁག་པོ་རེད། དེའི་ནང་ན་ཙི་གེ་ཟིག་ཤེས་ན་ད། འཛིན་གྲྭའི་ནང་སོང་རྩོད་པ་ཟིག་ན་ཆི་ཟིག་ཡིན་ན་རྒྱབ་ཙི་གེ་ཟིག་ཆོད་ན་ཆ་ཤས་ཙི་གེ་ཟིག་ཟིན་ཁྱེར་འོང་དུས་ཡང་སྤྲོ་སྣང་འཕེལ་རུང་ནི་རེད། སྤྲོ་སྣང་འཕེལ་ཚུལ་གཅིག་རེད། དེའི་སོང་ཙི་གེ་སྤྲོ་སྣང་མི་འཕེལ་ནི་གནས་སྐབས་དེ་ནས་སྡུག་རུས་ཙི་གེ་ཟིག་བརྒྱབ་ནི་ད། ཡ་ར་དེའི་ནང་ཆ་ཤས་ཙི་གེ་ཟིག་ཟིན། དེ་འཛིན་གྲྭའི་ནང་ནས་ཡིན་ན་ཡ་ར་དགའ་བོ་བྱ་བ་ཅིག་ཐེ་ནི་ད། རྟགས་གསལ་ཟིག་འཛུགས་དགོས་ན་ཆི་ཟིག་ཡེད་དགོས་ན་གྲོས་བསྡུར་ཡེད་གི་འདུག་ས་བོ་ཆགས་ཁྱེར་འོང་ན་ཡང་སྤྲོ་སྣང་ཟིག་རང་བཞིན་གི་དེའི་ནང་ཐོན་འོང་འདུག་ན། དེ་ཚོའི་ཕྱོགས་འབད་བརྩོན་བྱས་ན་བསམ་འདུག་གི། ད་དེ་ཙམ་ཞིག་ར་དེ་རིང་། ད་དེ་རིང་གི་ང་ཅག་གི་སློབ་ཁྲིད་མ་རེད། ད་ཁ་བརྡ་འདྲ་ཟིག་རེད་ར། ཕན་ཚུན་དྲི་བ་དྲིས་ལན་འདྲ་ཟིག་ཁ་བརྡ་འདྲ་ཟིག་ནི། དེ་ཙམ་ཟིག་བཤད་དེ་ནི་དུས་ཚོད་འགོར་སོང་ན་ཁྱེད་རྣམ་པ་ཐམས་ཅད་ད་དཀའ་ནི་རེད། ད་ང་ཅག་གི་དེ་རིང་མཉམ་དུ་འཛོམས་ནི་ད་ཁ་བརྡ་ཡིན་ནི་ད་ཧ་ཅང་སྤྲོ་བོ་བྱུང་སོང་། དེ་ནི་སློབ་གྲོགས་རྣམ་པ་ཐམས་ཅད་ད་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་རྒྱུ་ཡིན།